རྣམ་པ་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་322་པ་ངོ་སྤྲོད་ཞུ་གི་ཡོད། ད་དེ་རིང་དུས་ཚོད་ཀྱི་ཆ་ནས་ཨ་རི་ནིའུ་ཡོག་ལ་ཡང་ཕྱི་ལོ་2026་ལོའི་ཕྱི་ཟླ་8་པའི་ཚེས་པ་25་རེས་གཟའ་མིག་དམར་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་དེ་རིང་ང་ཚོ་ལས་རིམ་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་ལས་ཐོག་ཀུན་དགའ་བསོད་སྟོབས་མཆོག་ཏུ་གདན་འདྲེན་ཞུས་བྱས་ཡོད་རེད། དེ་ཡིན་དུས་སྐུ་ངོ་འདི་ལས་རིམ་འདི་ཐོག་ལ་ཕེབས་པ་ལ་ཡ་སྤྱིར་བཏང་ང་ཚོ་སྐུ་ངོ་ལ་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོ་ཨུ་ཚུགས་འདྲ་ཞིག་བརྒྱབ་བྱས་ནས་འདི་འདྲ་ཞུས་པ་རེད། སྐུ་ངོ་གིས་ཞལ་བཞེས་གནང་འདི་ལ་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་སྐུ་ངོ་ལ་ལས་རིམ་འདི་དངོས་སུ་འགོ་འཛུགས་མ་ཞུས་པའི་གོང་ལ་ཡ་སྤྱིར་བཏང་སྐུ་ངོ་ཁྱེད་རེད། ད་ག་ནང་བཞིན་གྱི་སྐུ་ངོ་ཨ་ཀྲུག་རིན་ཆེན་རྒྱལ་མཚན་ལགས་རེད། སྐུ་ངོ་སྤྱི་ཟུར་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད། དེ་འདྲ་བྱེད་དུས་ད་ད་ལན་ཨ་རི་ནིའུ་ཡོག་ཁུལ་འདྲ་བོ་ཡིན་པ་ཡིན་ན་མི་མང་སེམས་སྡུག་ཞེ་པོ་ཅིག་ཆེན་པོ་ཡོད་པའི་སྐབས་ཤིག་ཆགས་ཡོད་རེད། དེ་འདྲའི་སྐབས་ལ་ཡ་ད་ཁྱེད་རྣམ་པ་རེད། སྤྱིར་བཏང་སྤྱི་འཐུས་གཞན་པ་དང་དེ་ག་ནང་བཞིན་གྱི་སྐུ་ངོ་སྲིད་ཟུར་ལ་སོགས་པ་དེ་འདྲ་མང་པོ་ཅིག་མར་ཕེབས་ཡོང་དུས་མི་མང་ལ་ཡ་ཧ་ཅང་གི་སེམས་པ་ལ་དགའ་ཚོར་ཆེན་པོ་དེ་འདྲ་བྱུང་ཤག་ཟེར་ནས་ཞུ་བ་དང་དེ་དང་འབྲེལ་བའི་ཐོག་ནས་ཁྱེད་རྣམ་པ་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་ནས་ད་དེ་རིང་སྐུ་ངོ་གི་སྐུ་མདུན་ལ་སྤྱིར་བཏང་གནམ་འོག་གི་གསར་འགྱུར་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཕན་ཆད་ལ་འགོ་བཙུགས་ནས་ད་ལོ་15་ལྷག་ཙམ་ཕྱིན་པ་རེད་ལ། དེ་བྱེད་དུས་ཐོག་མའི་སྐབས་ལ་ཡིག་ཐོག་གི་གསར་འགྱུར་བྱས། དེ་ནས་བརྙན་འཕྲིན་གྱི་ལས་རིམ་བྱས་ནས་ད་ད་ལྟའི་བར་ལ་ཡ་འཕྲིན་གཏོང་ལེ་ཚན་གསར་པ་འགོ་བཙུགས་ཡ་དང་ད་ག་ནང་བཞིན་གྱི་དབྱིན་སྐད་ཀྱི་ཐོག་གི་ལས་རིམ་འགོ་བཙུགས་ཡ་དེ་འདྲ་མང་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་སྐུ་ངོ་ལ་དམིགས་བསལ་སྙན་སེང་ཞུ་ཡ་ལ་ཡ་གནམ་འོག་གསར་འགྱུར་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བགྲོ་གླེང་དེ་གཏིང་ཟབ་པོ་འདྲ་ཅིག་ཕར་འཛུལ་ཡ་དང་དེ་ནས་ཅིག་གི་གདོང་ཁ་འདྲ་བོ་དུ་མ་སོང་ན་དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ཁྱད་ཆོས་ཡག་ཤོས་འདྲ་བོ་དེ། ད་མཐོ་རིམ་མི་སྣའི་ནང་ལོགས་ལ་དཔེར་ན་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ན་རེད། སྐུ་ངོ་སྤྱི་འཐུས་ལས་ཐོག་ཡིན་པ་ཡིན་ན་རེད། སྐུ་ངོ་སྤྱི་ཟུར་ཡིན་པ་ཡིན་ན་རེད། དེ་འདྲའི་གི་ནང་ལོགས་ལ་ད་ང་ཚོ་སྐད་ཆ་བཤད་དགོས་པ་ཡིན་པ་ཡིན་ན་མཚན་དངོས་སུ་སྨོས་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་མ་གཏོགས་ཡང་སྤྱི་ཚོགས་ཀྱི་བརྒྱུད་ལམ་དེའི་གི་ཐོག་ནས་མ་འོངས་པ་ལ་སྤྱི་ཚོགས་ནང་གི་སྤྱི་ཡོངས་ཀྱི་མི་དེ་འདྲ་ལ་ལན་འདེབས་བྱེད་ཡ་དང་ཨ་ནི་དེ་ཚོ་ལ་མིང་འདོགས་ལ་སོགས་པ་དེ་འདྲའི་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་སྐུ་ངོ་ལ་སྙན་སེང་ཞུ་ཡ་ལ་ཡ། ང་ཚོ་གི་དཀའ་ངལ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་པ་དེ་ཁོ་གཞི་རྩའི་གི་ཆ་ནས་གང་ཟག་སྒེར་པ་སོ་སོ་ལ་ན་ཚ་གང་ཡོད་མ་རེད། དེ་བྱེད་དུས་རྩ་བའི་གི་ལྟ་གྲུབ་ཅིག་སྒང་ལ་བསམ་བློ་བཤད་ཡོང་དུས་ཨ་ནི་གང་ཟག་སོ་སོ་སེམས་ཚོར་གི་ཐོག་ནས་སྐད་ཆ་འདྲ་མི་འདྲ་ཡོང་གི་ཡོད་རེད་པ། དེ་ཚོ་ལ་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་ད་དེ་ཏོག་ཙམ་ཅིག་གི་གནད་འགག་འདྲ་བོ་ཅིག་བརྩིས་ནས་དེ་འདྲ་འགྲོ་གི་ཡོད་རེད་ཟེར་བྱས་ད་དེ་འབྲེལ་ཆགས་འདྲ་བོ་ཅིག་ཞུ་ཡ་དེ་འདྲ་ཅིག་ཡིན། ད་དེ་ནས་ད་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ། སྐུ་ངོ་གདན་འདྲེན་ཞུ་ཐུབ་པ་དཔེ་དགའ་པོ་བྱུང་སོང་། དེ་བྱས་ནས་རིམ་པས་ཀྱི་བཀའ་འདྲི་ཕུལ་བ་འགོ་བཙུགས་ཀྱི་ཡིན། བཀའ་འདྲི་དང་པོ་དེ་ལ་ཨ་ནི་ཉེ་ཆར་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་ལ་བོད་རང་བཙན་གྱི་ཆེད་དུ་ལ་སྐུ་ལུས་མེར་སྲེག་བཏང་བ་ལ་བརྟེན་ནས་སྐུ་ངོ་ལ་ད་ཚོར་སྣང་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དེ། ཨ་རིའི་ནིའུ་ཡོག་གི་དཔེར་ན་མི་མང་འདུ་འཛོམས་རྒྱ་ནག་གི་གཞུང་ཚབ་ཀྱི་ཉེ་འགྲམ་ལ་མི་མང་འདུ་འཛོམས་བྱས་པའི་སྐབས་ལ་ཡང་སྐུ་ངོ་གིས་གསུངས་ཡོད་རེད། ཁྱུག་ཙམ་ཅིག་གསུངས་ཡོད་རེད། དེའི་རྗེས་ལ་ཡང་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དེ་ནས་དགོང་ཚོགས་ཅིག་ཚོགས་པའི་སྐབས་ལ་ཡང་སྐུ་ངོ་གིས་ཁྱུག་ཙམ་ཅིག་གསུངས་ཡོད་རེད། སྤྱིར་བཏང་དེ་གཉིས་ཆ་ལོག་ནས་མ་བསྡུར་བ་ཡིན་ན་ཁོ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་གསུངས་ཡ་དེ་ལས། དེ་རྗེས་ལ་གསུངས་ཡ་དེ་ཏོག་ཙམ་གསལ་ཡ་འདྲ་ཆགས་བསྡད་ཡོད་རེད། ད་གང་ལྟར་དེ་རིང་བརྒྱུད་རིམ་འདིའི་ཐོག་ལ་སྐུ་ངོ་ལ་སྟབས་བདེ་པོ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གིས་ད་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་སྐུ་ངོ་ལ་ཐུགས་ཚོར་གང་བྱུང་བ་དེ་གང་གསལ་གསལ་འདྲ་ཅིག་གསུང་ཐུབ་ན། ལགས་སོ། ལགས་སོ། རེད་ལགས། དེ་སྤྱིར་བཏང་གི་ད་ཁྱེད་ཀྱིས་ང་ལ་བཅར་འདྲི་དང་ལེན་བྱེད་ཀྱི་ཡིན་ཟེར་ནས་ལོ་ཁ་ཤས་སྔོན་ནས་གསུངས་གནང་རེད། དེ་དེ་ལ་ཡང་ང་ཚོ་ཀྱི་དུས་ཚོད་སྟབས་མ་འཁེལ་བ་འདྲ་བོ་དང་དེ་འདྲ་ཅིག་དང་ལེན་བྱེད་ཡ་ད་ལྟ་བར་བྱུང་ཡོད་མ་རེད། ད་ཁ་སང་ང་ཚོ་ཐུག་ནས་དེ་ནས་བཅར་འདྲི་དང་ལེན་བྱེད་ཀྱི་ཡིན་བྱེད་ཀྱི་འདི་འདྲ་གསུངས་དུས་སྐབས་ལ། ད་དེ་དུས་ཚོད་ཅིག་བྱུང་ན་དང་ལེན་ཅིག་མ་བྱས་ན། ཨ་ནི་ཡང་འགྲོ་བ་མི་གཅིག་དང་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཅིག་ཡིན་པའི་རྒྱུ་མཚན་ལྡན་དེ་ལ་ཅིག་ཁྱད་གསོད་འདྲ་བོ་བྱེད་ཡ་དང་མ་གུས་པ་འདྲ་ཆགས་ས་དྲན་བྱས་ན། དེ་ད་རེས་ངས་དང་ལེན་བྱས་ནས་ཨ་ནི་ད་རེས་གནམ་འོག་གསར་འགྱུར་དེ་ལ་བཅར་འདྲི་དང་ལེན་བྱས་རྒྱུ་མཚན་གཅིག་དེ་རེད། དེ་ནས་ང་ད་ལན་ཨ་མི་རི་ཀ་ནིའུ་ཡོག་ལ་ཡོང་ཡ་དེ། གཙོ་བོ་ད་ཚང་མས་མཁྱེན་གསལ་ལྟར་ཡིན་དུས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡང་བློས་གཏོང་ཆེན་པོ་དེ་འདྲ་ཅིག་ལ་བྱས་ཡོང་དུས། ད་དེ་ལ་ཡང་མྱ་ངན་གུས་འདུད་གདུང་སེམས་མཉམ་སྐྱེད་དེ་ལ་ཅིག་གཞིས་བྱེས་གཉིས་ཀྱི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དང་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ཅིག་གདུང་སེམས་མཉམ་སྐྱེད་མཚོན་བྱེད་འདྲ་བོ་སོ་སོ་དེ་བྱས་ནས་ཨ་ནི་ཆེད་དུ་གཉེར་ནས་ད་འདི་ན་ཨ་མི་རི་ཀ་ནིའུ་ཡོག་ལ་ཁ་སང་ཕྱི་ཟླ་8་པའི་སྤྱི་ཚེས་ཨ་ནི་9་ཉིན་མོ་འབྱོར་བ་རེད། ཨ་ནི་དེ་འབྱོར་དུས་སྐབས་ལ་ཡང་ཨ་ནི་ རྒྱལ་པོ་གི་གནམ་ཐང་ནིའུ་ཡོག་མི་ནི་ཁ་ཐུག་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་རང་ལུས་མེར་སྲེག་བཏང་ཟེར་མཉམ་འབྲེལ་རྒྱལ་ཚོགས་མདུན་ཐོག་ལ་མི་སྒེར་ལ་བཅར་དང་མི་སྒེར་ལ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཕུལ་ཡག་དང་དེ་མཇལ་དར་ཕུལ་དེ་ཚོ་འདྲ་སོ་སོའི་སྐད་ཅིག་གི་ད་སྨོན་ཚིག་འདྲ་སྨོན་ལམ་རྒྱག་དང་དེ་ཚོ་དེ་སྐབས་ལ་མི་སྒེར་བཅར་འདྲི་ཞུ་མཁན་འདུག་དེ་སྐབས་གང་དེ་ཚོ་དང་ལེན་གྱིས་སྐད་ཆ་བཤད། འོ་དེ་འདྲ་འདྲ་བོ་བྱས་ནས་གཙོ་ད་རེས་ཨ་མི་རི་ཀ་ནིའུ་ཡོག་ལ་ཡོང་དགོས་དེ་རེད། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁ་ཚོན་བློས་གཏོང་དེ་འདྲས་བྱས་རང་ལུས་མེར་སྲེག་བཏང་བའི་སྐབས་ཀ་ད་ཁྱེད་ཀྱི་ཚོར་བ་ཚོར་སྣང་དེ་སུས་བརྗོད་མི་ཤེས་པ་བཤད་མ་ཤེས་པ་འདྲ་བོ་བྱས་ད་དང་པོ་ནི་ཨ་འདྲས་ཡིན་ན་བསམ་བསམ་འདྲ་བོ་བྱས། དེའི་གི་མེ་འབར་ཡག་དང་དུ་བ་དེ་ཡག་ཅིག་ཆབ་གཏོང་ལ་བཏང་འདུག་ག་ལ་ཡ། ད་དེ་མེ་དངོས་གནས་གསོན་པོ་ཅིག་མེ་བཏང་ཡང་ན་མེ་དང་དུ་བ་དེ་འདི་འདྲ་ཅིག་ཡོང་དགོས་ཀྱི་མ་རེད་སོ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 ་ཡིད་མ་ཆེས་པ་འདྲ་བོ་ཅིག་ག་རེ་ཟེར་ན་ང་ཚོ་གི་རྒྱ་གར་གི་ད་ལྟ་ཆོས་བྱེད་དུས་སྐབས་ལ་དེ་ལྷ་གི་ལྷ་གཟུགས་འདྲ་བོ་བཅག་མཐའ་མ་དེ་ལ་དེ་རྩྭ་དང་ཤིང་མང་པོ་ཅིག་མཉམ་ལ་མེ་གཏོང་ཡ་ཅོ་དེ་སོ་འདྲ་བོ་མེ་ངར་ཤུགས་ཆེན་པོ་དུ་བ་དེ་འདྲ་བཞེངས་དགོས་དོ། ཡིན་ན་ཡང་ཁོང་གི་ཞལ་ཆེམས་དང་ད་དེ་ཚོ་མ་ཉན་དེ་ཚོ་མཉམ་དུ་བཏང་འོང་དུས་སྐབས་ལ་ད་རུང་སོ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 ་ཡིད་ཆེས་འདྲ་བོ་ཅིག་གདོང་ལེན་བྱེད་མ་ཐུབ་པ་འདྲ། དངོས་གནས་ཡིན་གྱི་མ་རེད། དེ་ད་རང་བཞིན་གྱི་ད་མི་ཤི་གནམ་བདེ་ལ་ན་རེད། ད་ང་ཚོ་བོད་བསྟན་པ་ཆབ་སྲིད་གནས་སྟངས་འདི་འདྲའི་གི་དཀའ་ངལ་ཉམས་ཆག་ཡོད། ད་དེ་འདྲའི་སྐབས་ལ་ཡིན་ན་ཅི་ལྟར་ན་ད་ཕལ་ཆེར་ཚོར་བ་ག་འདྲ་ཡོང་དགོས་བསྡུས་དུས་སྐབས་ལ་ད་ཚོར་བ་ག་འདྲ་ཡོད་རེད། ནས་དེ་སྐབས་ལ་ད་ཚོར་བའི་གི་དེའི་ཁྲོད་ལ་ཡ་ད་ག་རེ་ཡོང་གི་ཡོད་བ། ད་ཅི་ད་ཁ་གསར་གཏོང་དགོས་གསུང་ཡ་ཅི་ར་མ་རེད། ག་ཚོད་ངས་མི་སྒེར་ང་ཚོ་བདུན་ཚིགས་དྲུག་པ། ཐོག་མར་མཉམ་འབྲེལ་རྒྱལ་ཚོགས་མདུན་ཐོག་ལ་ཡང་མི་སྒེར་ང་ཚོ་གི་ལས་འགུལ་སྤེལ་དེ་བྱས་རེད། དེ་རྗེས་ལ་ཡང་ནི་གཞོན་ནུ་གི་གོ་སྒྲིག་བྱས་ནས་ནི་རྒྱ་ནག་གི་གཞུང་ཚབ་ཁང་མི་སྒེར་ལ་ང་ཚོ་གི་དེ་ནས་ངོ་རྒོལ་དང་གཏམ་བཤད་བྱས་ཡ་དེ་སྐབས་ལ་ནི་ཁོང་ཚོ་གི་ང་ལ་སྐད་ཆ་བཤད་ལབ་སོང་། དེ་གཅིག་སོང་བ་ན་ངས་སྐད་ཆ་བཤད་དུས་སྐབས་ལ་དེ་ག་སེམས་ཚོར་འདྲ་བོ་ཏིས་ཅིག་བཤད་དང་གསལ་གསལ་ཏིག་ཏིག་བཤད་ཆེ་མ་རྒྱས་མ་བྱས་ཆེ་སོང་ན་ཡང་ཅིག་ཁྱད་མཚར་འདྲ་བོ་ཅིག་མ་རེད། ཨོ་ད་གདེང་པ་ན་གཅིག་ཡོད་པ་འདྲ་བོ་ཅིག་དངོས་གནས་ཅིག་དེ་ཡང་མ་བཅོས་པ་འདྲ་བོ་ཅིག་དེ་འདྲ་ཅིག་བཞག་ན་ཡག་སོང་མིན་འགྲོ་དྲན་རེད། དེའི་རྗེས་ལ་ཁ་སང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཨ་ནི་གོ་སྒྲིག་བྱས་ནས་དགེ་བཤེས་སྨོན་ལམ་དང་བཅས་ང་ཚོ་གཉིས་ཨ་ནི་ཁ་ལག་སྐད་གཏོང་ཡག་དང་ང་ཚོ་གི་སྐྱིད་སྡུག་གི་སྐད་ཆ་བཤད་ཡག་དེའི་གོ་སྐབས་ཅིག་གནང་སོང་། དེ་སྐབས་ལ་དེ་སྐབས་ད་ངས་སྤྱི་བཏང་གི་དེ་ལ་ཁ་གསར་པ་ག་རེ་བཤད་ཡོད་ཟེར་ན། ཨ་ནི་ད་ང་ག་རེ་དངོས་གནས་དྲན་སོང་ད། ཨོ་ང་ཚོ་མི་ལ་ཡང་ད་མགོ་འདི་ནང་ལ་ནམ་རྒྱུན་ཧ་གོ་གི་མི་འདུག་ད་ཀླད་པ་ཡོད་ལ་ཡང་འདྲ་བོ་དང་ཁྲག་ཡོད་ལ་ཡང་འདྲ་བོ་ཅིག་རོ། ང་ཚོ་མགོ་ནང་ཀླད་པ་ཡིན་ན་ག་བ་ལ་ཡོད་ན་ངས་ཧ་གོ་གི་མི་འདུག་དེ་འདྲའི་ཆུ་མང་པོ་ཅིག་ག་འདྲ་འདྲ་ཅིག་ཡོད་ན་ག་འདྲ་ཡོང་ང་བསམ་བསམ་འདྲ་བོ་ཅིག་སྐབས་དེ་དུས་ག་ལ་ད་དེ་ཡང་ང་ཚོ་ཅིག་རང་བཞིན་གཤིས་ཀ་འདྲ་ཅིག་ཁ་ཤས་དེ་འདྲའི་གི་སེམས་ཚོར་མེད་ན་ཡང་ཕྱི་ལོགས་མར་བསྟན་ནས་སེམས་ཚོར་མེད་པ་ཅིག་ལ་ཡོད་མདོག་མདོག་ཅིག་ནང་མར་ཕྱི་ལོགས་རྔམ་ནས་བསྟན་བསྡད་ཡ་ཅིག་ཡོད་ར། ངའང་དེ་འདྲ་བདེ་བོ་བྱུང་མ་སོང་། ད་རུང་ངས་ཕྱི་ལོགས་མིག་མ་མཐོང་བར་ཆེད་དུ་ལ་སོ་སོ་ནང་ལ་ཡར་བསྡད་བྱས་ནས་སོ་སོའི་གི་ཚོར་བ་མྱོང་ཚོར་ག་རེ་ད་དེ་སྐབས་ཀྱི་ད་ཨ་ནི་ཆར་པ་རྒྱག་ཡིན་ན་མེ་ཏོག་སྐྱེ་ཡིན་ན་ག་རེ་ཡིན་ན་ཅི་ཡོད་རེད་མང་པོ་ཅིག་དེ་ཚོ་ཆ་ཚང་སོ་སོ་རང་ནང་ལ་བསྡད་ནས་དེ་འདྲ་བྱས་ནས་དེ་ག་ལེ་ག་ལེ་དེ་བདུན་ཕྲག་གཅིག་གི་རྗེས་ལ་གཞི་ནས་ཅིག་ཨོ། ད་དངོས་གནས་རང་ལུས་མེར་སྲེག་གཏོང་ཡ་འདྲ་བོ་ད་དངོས་བྱུང་གི་དངོས་གནས་རེད་འདུག་བསམ་བསམ་འདྲ་བོ་གཞི་ནས་ཨ་ནི་ཡོང་ཡ་འདྲ་བོ་ད་རེད་མ་སོང་། དང་པོ་ནས་སོ་སོ་གི་རྩ་ནས་དང་དུ་ལེན་མ་ཐུབ་པ་ན་ཧ་ལས་ག་ཚོར་བ། དེ་ཡང་ཁོང་གི་ཞལ་ཆེམས་བཀའ་མོལ་ནས་རྣམ་འགྱུར་མེ་སྲེག་བཏང་ཡ་དེ་སོ་སོའི་གི་དོན་དག་སྤུ་ཙམ་མེད་པ་བོད་བསྟན་པ་ཆབ་སྲིད་གཞན་ཁོ་ན། ད་ང་ཚོ་གི་ཆོས་གཞུང་བྱས་ན་བྱང་ཆུབ་སེམས་སྤྱོད་པ་ལབ་དགོས་མ་རེད། ཧ་ལམ་དེ་འདྲ་བྱེད་རེད་དོ། དེ་ཅི་ད་ངས་སེམས་ཚོར་འདྲ་བོ་དེ་འདྲའི་ཅིག་ལབ་བཞག་ན་དེང་སང་མི་ཚང་མ་དཔེ་གྲུང་པོ་དང་མ་རེད། སྐད་ཆ་དེ་འགོ་ཚུགས་འགྲོ་དྲན་གི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ད་ལྟ་དཔེར་ན་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་བ་དེ། ད་རང་ལུས་མེར་སྲེག་གནང་ཡ་གྲངས་ཀ་མང་པོ་ཅིག་གི་རྗེས་ལ་རེད་བ། རེད་ལ། བྱེད་དུས་ད་རྗེས་ལ་ཡིན་པ་དང་དེ་ནས་རང་ལུས་མེར་སྲེག་གནང་ས་དེ་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡིན་ཙང་། ད་འདི་གི་རྐྱེན་བྱས་ནས་ད་བོད་པ་མང་པོ་ཅིག་གིས་ལས་འགུལ་སྤེལ་བ་དེ་གི་ནུས་པ་དེ་རྒྱལ་སྤྱིའི་ཐོག་ལ་ཡ་ག་ཚོད་ཟིན་འདྲ་ཞིག་ཕྱིན་ཡོད་པ། ད་ག་ནང་བཞིན་རྒྱ་ནག་ལ་ཡ་གནོན་ཤུགས་འདྲ་བོ་ག་ཚོད་ཟིན་ཐེབས་ཡོད་པ། བོད་པ་ནང་ཁུལ་ལ་ཡ་སེམས་ཤུགས་ཡ་སྤར་ཡག་གི་རྐྱེན་རྩ་འདྲ་བོ་ག་ཚོད་ཕྱིན་ཡོད་པ་རེད་ཟེར་གི་ཡོད། རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཁོ་གི་ལོ་མང་པོ་དུས་ཚོད་མང་པོ་བྱས་ནས་བསམ་བློ་ལ་ཅིག་འཆར་གཞི་ལྡན་པ་བང་བསྒྲིགས་ནས་དེ་འདྲའི་ཅིག་གི་དེ་རྗེས་ལ་དེ་འདྲ་ཡོང་རེད་བསམ་པ་འདྲ་བོ་ཅིག་ད་ཅིག་གཞན་སེམས་ཤེས་པའི་མངོན་ཤེས་མེད་ན་ཡང་སོ་སོས་སོ་སོའི་སྐྱེས་སྟོབས་རིག་པ་དེ་རྣམ་དཔྱོད་དེ་གི་ཏག་ཏག་འགྲོ་ཡོད་དྲན་བསྡད་པ་རེད། ད་ངས་ད་རང་ལུས་མེར་སྲེག་གཏོང་མཁན་གཞིས་བྱེས་གཉིས་ལ་170་ལྷག་ཙམ་བྱུང་ཡོད་རེད། ད་ཁ་ཤས་རང་ཡོད་ས་རྒྱ་གར་ལུང་པ་དང་བལ་ཡུལ་དེ་འདྲ་བྱུང་བ་རེད། མང་ཆེ་བ་བོད་རང་ལ་ཡ་རྒྱ་ནག་གི་བཙན་གནོན་གནོན་ཤུགས་འོག་ལ་དེ་འདྲ་བྱུང་འོང་དུས་ཁ་ཤས་ནི་རང་ལུས་མེར་སྲེག་བཏང་རེད་ལབ་པ་ཙམ་པར་བརྙན་ཆུང་ཆུང་ཚོ་ཁ་ཤས་བཏང་སོང་ལ་མིག་གི་ངང་རྒྱུད་མ་གཏོགས་དེ་འདྲའི་ཅིག་གི་དེ་རང་དབང་མེད་ས་ཅིག་ལ་དེ་འདྲ་བཏང་འོང་དུས་དེ་ལ་རྒྱ་ནག་གི་དང་ད་ང་ཚོ་ལ་བོད་ཀྱི་ལ་ ཆབ་སྲིད་ལ་ཨ་ནི་མ་དགའ་བ་ཐེ་ཇུས་བྱེད་དེ་ནི་དེ་ཚོ་ཆུང་ཤེས་ལོང་ཤེས་བྱེད་ན་འདྲ་མ་འདྲ་བཤད་བཞག་ཆོག་ལ། ལགས་རེད། ད་རེས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདུ་མཐོང་དཔའ་བོའི་འདུ་མཐོང་ལབ་ན་འགྲིག་གི་འདུག་ལགས་རེད། ཨ་མ་ན་དེ་འདྲ་བཏང་འོང་དུས་སྐབས་དེ་ཚོ་ཆ་ཚང་དངོས་ཡོད་གནས་ཚུལ་ད་དངོས་སུ་ཚད་མ་འདྲ་བོ་ཅིག་གི་དེ་ད་དཔང་རྟགས་འདྲ་བོ་སྒྲུབ་བྱེད་ད་དེ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། ཚང་མ་གི་འབོད་ཚིག་འབོད་སྒྲ་འདོད་དོན་དམིགས་གཅིག་པ་གཅིག་རྐྱང་ཡིན་པ་ད་དེ། ད་ལྟའི་འཕྲུལ་ཆས་ཀྱི་དུས་རེད། འཕྲུལ་ཆས་དང་དེ་འདྲ་གི་ཆ་རྐྱེན་དང་དེ་ནི་ཁོང་གིས་དེ་འདྲ་གི་ཐོག་ལ་ཆ་རྒྱུས་མཉམ་བསགས་ཡོད་དུས་ཁ་སང་ད་ཐད་གཏོང་ལ་སོགས་པ་ཅིག་དང་ང་ཚོ་མིག་མཐོང་ལག་ཟིན་ལས་ཀྱི་དོ། ལགས་རེད། དེ་འདྲ་བྱུང་བ་དེ་ད་ལྟ་བར་དུ་རྒྱ་ནག་གི་ལོང་བཤད་ཆུང་བཤད་བྱས་བཞག་པ་དེ་ཚོ་ཆ་ཚང་ཏག་ཏག་ཅིག་དེ་ཚོ་བདེན་པ་མ་ཡིན་འདྲ་བོ་ཅིག་དཔང་རྟགས་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་ནག་ད་སྔོན་མ་ང་ཚོས་ཀྱི་མང་པོ་ཅིག་ད་མགོ་སྐོར་གཏོང་ལ་རེད། དེ་འདྲ་ཅིག་གི་ད། ལོག་བཤད་བྱས་བཞག་སྟེ། ད་བྱས་བཞག་པ་དང་གང་ལ་གང་འཚམ་གྱི་ལམ་ར་འགྲོ་སོགས་པ་དེ་ད་རེས་དེ་ཆ་ཚང་གཏོར་ནས། ད་དངོས་གནས་དྲང་ནས་ད་རེས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དེ་གི་འཛམ་བུ་གླིང་ལ་ད་སྦས་ས་བཏབ་ས་མེད་པ། ཨ་ནི་ཉི་མ་ཤར་བ་ནང་བཞིན་བཟོ་སོང་སོང་འདྲ་ཁོང་ཚོ་ཏན་ཏན་གནོན་ཤུགས་ཆེན་པོ་བྱས་ཏེ་ཁོང་ཚོ་མ་བདེ་བ། ད་དུང་དེ་ལ་ཡང་ཁོང་ཚོ་ལོག་བཤད་ག་རེ་བདག་དགོས་དེ་ག་རེ་འགྲེལ་བརྗོད་བྱེད་དགོས་སོགས་བརྒྱ་ཆ་100་བྱས་100་འདོད་ཡོད་ལ་ཡ་གཅིག་དེ་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་ད་འཛམ་གླིང་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཧ་ལས་ཆེ་ཁག་མང་པོ་བྱས་དང་ཨ་རིའི་གི་གྲོས་ཚོགས་འཐུས་མི་ལ་སོགས་པ་དེ་ཆ་གི་རེད་བ། རེད། དེ་ལ་སོགས་པ་ཁ་ཚོ་མི་གི་ཨ་ནི་ཊའིམ་སི་ཀོ་ད་མི་གི་དེ་གི་ལས་འགུལ་ཆེན་མོ་ཁོང་ཕེབས་ཡ་ལ་སོགས་གཏམ་བཤད་དེ་འདྲའི་གི་མི་སྣ་གནད་ཡོད་ཅིག་དེ་དང་དེ་མཚོན་པའི་ཨ་རི་ཡུ་རོབ་མང་པོ་ཅིག་རྒྱལ་སྤྱི་གི་ཐོག་ལ་བོད་ཀྱི་དངོས་ཡོད་གནས་ཚུལ་གྱི་གནས་སྟངས་དང་རྒྱ་ནག་གི་གནོན་ཤུགས་རྒྱ་ནག་ནང་གི་དཀའ་ངལ་ག་རེ་ཡོད་པ་དེ་ད་རེས་ར་སྤྲོད་ཆེན་པོ་ཅིག་དེ་གི་ཤུགས་རྐྱེན་ཡག་པོ་ཞིག་ཐེབས་ཡོད་པ་དེ་དངོས་གནས་གནས་ཚུལ་རེད་ད། དེ་དང་ཨ་ནི་བོད་པ་ནང་ལ་ད་ང་ཚོ་གི་དེ་ཤུགས་རྐྱེན་ག་རེ་ཐེབས་ཡོད་པ་དེ་ད་ང་ཚོ་ཤེས་ཐུབ་ཡ་ཅིག་དང་མཐོང་བསྡད་ཡ་རེད་བསྡད་ཀྱི་རེད། བོད་པ་ནང་ལ་དེ་ག་ལ་བོད་ནང་ཡོད་པའི་གཞིས་ལུས་རྒྱ་ཆེ་མང་ཚོགས་ནང་ལ་ད་ལྟ་དེ་འདྲའི་གི་ཇི་ར་ཅིག་གོ་རྟོགས་ར་མཐོང་ཡ་རེད་ཡ་དེ་མེད་པ་དེ་རྒྱ་ནག་གི་ད་ལྟ། བཀག་དམ་ཆེན་པོ་བྱས་ཡོད་རེད། ཨ་ནི་ཕྱི་ལོགས་ཡོད་མཁན་བོད་པ་ཨ་རི་ཡུ་རོབ་རྒྱ་བལ་འབྲུག་གསུམ་ལ་སོགས་པ་དེ་ཚོ་ནང་ལ་ཡ་ད་བཙན་བྱོལ་ལ་བྱུང་ནས་ད་ཚང་མ་མ་སྐོར་དང་བླངས་བྱས་ནས་ཨ་ནི་ཅིག་དེ་འདྲའི་གི་སྐད་འབོད་བྱེད་ཡ་དང་ལས་འགུལ་སྤེལ་ཡ་དེ་ཡང་རྒན་གཞོན་བར་གསུམ་ཆེ་འབྲིང་ཆུང་གསུམ་དེ་ནི་དགོན་སྡེ་གྲྭ་ཚང་མང་ཚོགས་ཡོངས་སུ་རྫོགས་པ་གི་ད་ལྟ་བར་དུ་བྱུང་མ་མྱོང་བ་འདྲ་ཅིག་རེད་དོ། དེ་ག་ནང་བཞིན་གྱི་ས་གནས་གཞོན་ནུའི་གི་མི་གི་མཉམ་འབྲེལ་རྒྱལ་ཚོགས་འདུ་འཛོམས་ལ་ཁ་སང་ད་ར་རིམ་པ་གཟའ་ཕུར་བུ་ལས་རིམ་ལ་ཨ་ནེ་ལས་འགུལ་སྤེལ་འོང་དུས་སྐབས་ལ་དེ་ཚོའི་གི་གཞོན་སྐྱེས་ཚོ་གཏམ་བཤད་བྱས་ནས་དུས་ཚོད་ཀྱི་སེམས་ཚོར་ཚོ་དེ་ནས་དེ་ཚོ་ངར་ཤུགས་དེ་ཚོ་བཏང་འོང་དུས་སྐབས་ལ་བོད་པ་ནང་ལ་ཡང་ཧ་ལས་ཡག་གི་ད་རེས་ཀྱི་བག་ཆགས་ཆེན་པོ་བྱས་དང་མ་འོངས་པ་བོད་རྩ་དོན་དེ་ནམ་ཡང་ནུས་པ་མེད་པ་གསོ་བ་མེད་པ་ཤ་ཁྲག་རུས་གསུམ་ལ་ཕར་ཐིམ་ཟིན་པ་བཅས་ཀྱི་ད་རེས་བག་ཆགས་ཟབ་མོ་ཅིག་བརྒྱ་ཆ་100་བཞག་ཐུབ་སོང་དྲན་གྱི་འདུག་ཨ་ལས་ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཁ་སང་ཉེ་ཆར་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སྤྱི་ཟུར་ལགས་ཁོང་གིས་གསུང་ཡ་དེ་ད་མང་ཚོགས་ནང་ལོགས་ལ་ཅིག་གི་དམིགས་བསལ་གྱི་བརྡ་ལན་ཆེན་པོ་ཅིག་སྤྲད་ཡ་ཅིག་དོན་དག་ཅིག་ཡོད་རེད། དེ་འདྲ་པོ་འདྲ་ཆགས་རེད། དགེ་བཤེས་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་བློ་དགའ་རང་བཙན་གྱི་སྐུ་ལུས་མེར་སྲེག་བཏང་པའི་སྐབས་ལ་ཡ་གསར་འགོད་པ་ཡང་ཁོ་རང་རེད་འདུག་སྐུ་ལུས་མེར་སྲེག་བཏང་མཁན་ཡང་ཁོ་རང་རེད་འདུག་ཞལ་འཆམ་བཞག་མཁན་ཡང་ཁོ་རང་རེད་འདུག་ཟེར་དུས། དེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ནས་མི་མང་གི་བསམ་བློ་ནང་ལོགས་ལ་ཡོད་བསྡད་པ་ཅིག་དང་ད་དེ་དང་འབྲེལ་ཆགས་ཀྱི་ཐོག་ནས་ད་ལྟ་སྐུ་ངོ་གིས་གསུངས་པ་དེ་རང་རེད། འདུག་བྱས་ན། དེ་ནས་ད་ལྟ་སྐུ་ངོ་ད་གིན་སྒང་ལ་བཀའ་མོལ་ནང་ལ་ཁྱུག་ཙམ་ཅིག་བྱུང་སོང་། དཔེར་ན། ད་རང་ལུས་མེར་སྲེག་བཏང་མཁན་ཧ་ཅང་མང་པོ་དེ་སྔོན་ལ་བྱུང་ཟིན་པ་རེད་བ། རེད་ལགས། ད་དེ་འདྲའི་གི་གནས་སྟངས་དེ་ད་གིན་སྐུ་ངོ་ཁྱུག་གསུངས་པ་ནང་བཞིན་རེད། དཔེར་ན་རྒྱ་ནག་གི་ཕྱོགས་ནས་བོད་ནང་ལོགས་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ད་རྒྱ་ནག་གི་ཁོ་བཀག་ཡག་དང་སྦས་ཡག་དེ་ཧ་ལམ་དང་མ་སོང་ན་དཔེ་ནུས་པ་ཆེན་པོ་ཡོད་རེད་བ། རེད་རེད། ད་ཡིན་པ་ཡིན་ན་ཡང་ནུས་པ་ཆེན་པོ་དེའི་འོག་ནས་ཕྱི་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། རེད། དེ་བྱས་ནས་ད་ངའི་དྲི་བ་རྡོག་རྡོག་དེ་ད་ལྟ་ཕན་ཆད་ལ། རང་ལུས་མེར་སྲེག་གི་གྲངས་ཀ་དེ་དེ་ག་ཚོད་ཆེན་པོ་ཕྱིན་ཡོད་རེད། བློ་དགའ་རང་བཙན་རང་ལུས་མེར་སྲེག་མ་གཏོང་བའི་སྔོན་ལ། དེ་ག་ཚོད་ཆེན་པོ་ཕྱིན་ཡོད་རེད་དེ། ཡིན་ན་ཡང་དེ་ཚོ་བྲིས་ཏེ་རྒྱལ་སྤྱིའི་ཐོག་ལ་ཡང་ནུས་པ་ལྡན་པ་ཅིག་གི་མཚམས་ལ་ཡང་སྐྱེལ་མ་ཐུབ་ཡ་དེ་དཀའ་ངལ་དེ་ག་རེ་འདྲ་ཅིག་གཟིགས་ཡ། རེད། རང་ལུས་མེར་སྲེག་གཏོང་མཁན་དེ་ད་ནུས་པ་དང་ལྡན་པའི་གི་སྐྱེལ་མ་ཐུབ་པ་ལའང་མཐའ་གཅིག་ཏུ་ལབ་ཐུབ་ཡ་ཅིག་ཡོད་མ་རེད། དེ་སྔ་གང་ལ་གང་འཚམ་བྱུང་ཡོད་རེད། ར་སྤྲོད་བྱུང་བ་རེད། ཡིན་ན་གསལ་གསལ་ཏིག་ཏིག་མིག་མཐོང་ལག་ཟིན་ཞབས་མཆན་དང་མངོན་སུམ་གྱི་མི་གི་མེ་འབར་ཡ་དང་ཆ་ཚང་ལུས་ངག་གི་རྣམ་འགྱུར་མཐོང་ཡ་རིག་ཡ་འདྲ་བོ་ཕར་ཕ་གི་གི་ད་འབྲི་རྒྱུ་མ་དགོས་པ། བརྙན་དང་སྐད་དེ་ཚོ་རང་གི་ར་འཕྲོད་འདྲ་ཡོད་གི་དེ་ད་གཟི་བརྗིད་ལྡན་པ་ད་ད་རེས་ནང་ཡོད་ཀྱང་ཡ་གི་གོ་སྐབས་མ་བྱུང་བ་ར། རྒྱ་ནག་ཕྱོགས་སུ་གནོན་ཤུགས་ཡོད་རེད། རྒྱ་གར་བལ་ཡུལ་སྔ་མ་རང་ལུས་མེར་སྲེག་གཏོང་བའི་སྐབས་ལ་དེ་ནང་བཞིན་གྱི་ཁོང་ཚོ་ལ་ཆ་རྒྱུས་ཉམས་སོང་ཅན་ད་ལྟ་གསུང་གི་འདུག་བ། དེ་ཡིན་དུས་པར་རྒྱག་མཁན་ཁོ་རང་ཡིན་པ་གསར་འགྱུར་ཞིག་ད་བྱེད་མཁན་ཚང་མ་ཚང་མ་ཁོ་རང་ཡིན་པ་དང་ཅིག་གསུང་གི་འདུག་རེད། དེ་འདྲའི་དེ་གའི་ཆ་རྒྱུས་ཉམས་མྱོང་ཡོད་མ་རེད། དེ་མ་གཏོགས་ཀྱི་ཨ་ནི་ཅིག་ནུས་པ་གང་ལ་གང་ལ་ཐོན་ཡོད་རེད། ད་ད་རེས་གཙོ་བོ་དེ་ གཉེན་དང་ཁ་ཆེམས་དང་དེ་ཚོ་ཕར་སིལ་སིལ་ཏིག་ཏིག་ཡོད་ར། དེ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་དེ་འདྲ་ཆགས་ཡོད་རེད་ཞུ་ཡ་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡ་དཔེར་ན་ནིའུ་ཡོག་ལ་ཡ་དཔེ་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད། དཔེར་ན་ཉེ་ཆར་སྐུ་ངོ་སྲིད་ཟུར་མཆོག་གིས་གསུངས་གནང་བ་རེད། ནིའུ་ཡོག་གི་ཐོག་ནས་བོད་པ་དེ་ཚོ་གིས་ཞེ་དྲག་གི་ད་རེས་གཟི་བརྗིད་བསྟན་ཡོད་རེད། ང་རང་རང་ཉིད་འདི་ལ་བསྡད་མཁན་ཞིག་ཡིན་པའི་ཆ་ནས་ང་རང་གིས་དངོས་སུ་མཐོང་ཐོས་མྱོང་གསུམ་ཡོད་རེད་བ། དེ་བྱེད་དུས་ནིའུ་ཡོག་ཁུལ་ལ་ཡ་ལས་འགུལ་སྤེལ་ཡ་དེ་ད་ཤུགས་ཆེ་ཤོས་འདྲ་བོ་དེ་ད་ལན་ཚང་མ་མཉམ་འབྲེལ་བྱེད་ཐུབ་སོང་བ། ཚོགས་པ་ཁག་མ་ཚང་མ་མཉམ་འབྲེལ་བྱེད་ཐུབ་སོང་བ། དེ་བྱེད་དུས་ད་མ་འོངས་པའི་ལས་འགུལ་སྤེལ་ཕྱོགས་ཀྱི་སྐོར་ལ་ཡ་ཨ་ནི་ཁྱེད་ཀྱི་གཟིགས་ཚུལ་ལ་ད་དགོངས་ཚུལ་ལ་ཚོགས་པ་ཚང་མ་མཉམ་འབྲེལ་བྱས་ནས་ལས་འགུལ་སྤེལ་ན་དྲག་ནས་ཅིག་གཟིགས་ཀྱི་ཡོད་ན། ཡང་མིན་ན་ཚོགས་པ་གཅིག་རང་མདུན་ལ་ཐོན་ནས་རེད་བ། ཁོ་རང་དཔེ་ཅིག་བློས་གཏོང་ལ་མ་སོང་ན་མདུན་ལ་ཐོན་ནས་ལས་འགུལ་སྤེལ་བསྡད་པ་དེ་གལ་ཆེ་ཡ་གཟིགས་ཀྱི་ཡོད་ན། སྤྱིར་བཏང་ན་ད་ལྟ་ས་གནས་ནིའུ་ཡོག་ལ་ད་རེས་དངོས་གནས་སྔས་མ་དེ་འདྲ་གི་གྲ་སྒྲིག་དང་དེ་འདྲ་ཡོང་གི་ཡོད་པ་སུ་ཅིག་ཧ་གོ་མ་རེད། གློ་བུར་ཐོག་རྒྱག་བཅས་ལ་ཧ་ལས་གི་གོ་སྐབས་དེ་དམ་འཛིན་བྱས་ནས་འཐུས་ཤོར་མ་འགྲོ་བར་ལས་འགུལ་སྤེལ་ཡ་དེ་ཚོ་ད་རེས་དངོས་གནས་མིག་ལྟོས་བྱེད་ས་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་བཤད་སྲོལ་ཡོད་རེད། རྙོག་དྲ་ཆེ་ཤོས་དེ་ནིའུ་ཡོག་ནས་ཡོང་གི་འདུག་ད་རེས་ལས་འགུལ་སྤེལ་ས་མིག་ལྟོས་བྱེད་ས་དངོས་གནས་འཛམ་བུ་གླིང་ལ་ཕར་ང་ཚོ་བོད་པ་གི་ཅིག་སྤོབས་པ་སྐྱེ་ཡ་དེ་ནིའུ་ཡོག་ནས་བྱས་སོང་ལབ་ཡ་དེ་ད་དངོས་གནས་ཆགས་སོང་ད། དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ཚོགས་པ་ཚང་མ་གི་མཉམ་འབྲེལ་བྱས་ནུས་པ་སྤེལ་དེ་འདྲ་ཅིག་ལས་འགུལ་སྤེལ་ན་ནུས་པ་ཐོན་ནི་ཡག་ཡིན་ཁ་ར་ཅིག་དང་། ང་ཚོ་ནི་ཤེས་གི་ར། གྲོག་མ་མང་པོ་ཚོགས་ཀྱི་ན་སེང་གེ་ཕྲུ་གུ་བསད་ཀྱི་དྲག་ལ་ཟེར་ར། གྲོག་མ་འབུ་རེ་རེ་ལ་ནུས་པ་མེད་ན་མང་པོ་ཅིག་ཚོགས་ན་ཨ་ནི་སེང་གེ་བུ་ཚོ་བསད་ཡ་འདྲ་བ་དང་། སྐུད་པ་ཉག་མ་རེ་རེ་ལ་ནུས་པ་མེད་ན་མང་པོ་ཚུར་བསྡམས་བྱས་ན་དེ་གི་དེ་སེམས་ཅན་སྟག་གཟིག་ག་འདྲ་བཏགས་ན་བསྡམས་ན་དེ་ནི་ནུས་པ་ཡོང་ཡ་འདྲ་ཅིག་ར། ཡིན་ན་ད་ལྟའི་ཡུལ་དུ་དུས་ལ་ལྟོས་དགོས་པ། ད་དེའི་གི་ང་ཚོའི་འཐབ་རྩོད་དེ་རྒྱུན་རིང་པོ་གཅིག་ནི་ལོ་ཁ་ཤས་རྗེས་ལ་བདེན་མཐའ་གསལ་ཡ་དང་རང་དབང་རང་བཙན་ཐོབ་ཡ་གི་གོ་སྐབས་ཅིག་ཡོད་གི་རེད་ལ། གཅིག་བྱས་ན་མི་རབས་མི་ཐོག་ལ་མར་རྒྱུན་སྐྱོང་དགོས་ཀྱི་རེད། དེ་འདྲ་ཡིན་ཙང་ནང་ཚང་མ་ག་དུས་ན་མཉམ་དུ་མཉམ་རུབ་བྱས་མཉམ་དུ་བྱས་བསྡད་དེ་མ་འགྲིག་བར་དུ་ཨ་ནི་ལས་འགུལ་མ་སྤེལ་བསྡད་ན་ལས་འགུལ་འཐུས་ཤོར་རེད་ཉེན་ཁ་དང་། ལགས་རེད་ལགས་རེད། བྱུང་ན་རབ་ཏུ་ཚོགས་པ་ཆེ་ཁག་ཡིན་ན་ཆུང་ཁག་ཡིན་ན་ད་ཅིག་དངོས་གནས་ཀྱི་རྒྱལ་ཞེན་ལྷག་བསམ་ཅིག་ཆ་ཚང་ནུས་པ་མཉམ་དུ་སྤུངས་ལས་འགུལ་སྤེལ་ན་ཨང་དང་པོ་བྱས། དེ་ལྟར་མ་བྱུང་ནའང་ཚོགས་པ་སོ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 ་གི་སྐབས་དུ་དུས་ཚོད་ལ་ལྟོས་ནས་ཨང་དུས་ཚོད་ག་དུས་ཁམས་ལ་དེ་འདྲའི་ལས་འགུལ་སྤེལ་ཡ་འདྲ། ཚོགས་པ་དང་ཆེ་ཁག་དང་ཆུང་ཁག་སྐད་ཆ་མ་ཡིན། གང་ཟག་སྒེར་སོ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 ་གི་དཔེར་ན་ད་ཁ་སང་ཕ་གིའི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་ཁོང་ཚོ་གི་དམག་ཡོང་ཉི་མ་ལ་ཡ་དང་ཁོང་ཚོ་གི་དེ་ཨ་རི་མི་ནི་སོ་ཊ་ཤི་ཀ་གོ་ལས་འགུལ་སྤེལ་གོམ་བགྲོད་བྱས་སོང་། ལགས་ལགས། དེ་ནང་བཞིན་གྱི་ཁ་སང་ཉེ་ཆར་ཨ་ནི་རྡ་རམ་ས་ལ་ལྡི་ལི་ནས་ཡང་མི་རེ་ཟུང་གོམ་པ་རྒྱག་དེ་འདྲའི་གོམ་བགྲོད་ཕེབས་འདུག་ལགས་ལགས། དེ་འདྲ་བྱས་ནས་ད་ཚང་མས་ཀྱི་ང་ཚོ་ནང་བཞིན་བཤད་སྲོལ་ཡོད་པ་ནང་བཞིན་དགྲ་རང་སྲུང་སྡོམ་པ་རང་འཁུར་ནང་གསུངས་པ་ནང་བཞིན་གྱི་ལས་འགུལ་སྤེལ་སྐབས་དང་དུས་ལ་ལྟོས་ནས་དེ་འདྲ་བྱེད་དགོས་པ་རེད་དྲན་གྱི་འདུག་དེ་ཁ་སང་ནས་ད་ཚང་མ་གི་མཉམ་རུབ་བྱས་ནས་དེ་ཡང་འཕྲལ་སེལ་གྱི་ཛ་དྲག་ཚོགས་ཆུང་ཚོ་བཙུགས་འདུག་ལགས་རེད་ལགས་རེད། དེ་འདྲ་གི་ཐོག་ལ་དེ་འདྲ་གི་ལས་ཀ་ལས་བྱས་ཡོང་དུས་ག་ལོང་སོ་ལོང་ཐུབ་མི་འདུག་བལྟས་སོང་ཡོང་བ་ལ། ལགས་རེད། དེའི་བར་ལམ་ལ་རྒྱ་ནག་གང་ལག་པ་འཆང་བྱས་དཀྲུག་ཤིང་རྒྱག་སྲིད་ཀྱི་རེད། དེ་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་དེ་རིགས་ཐོག་ལ་དོ་སྣང་བྱེད་དགོས་གལ་ཆེ་བ། ཡང་རྩ་དོན་ཐོག་ལ་ལགས་རེད་ལགས་རེད། འཇུག་དགོས་གལ་ཆེན་པོ་འདུག་ལགས་ལགས་ལགས། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་བྱེད་དུས་ད་ལྟ་སྐུ་ངོ་གིས་ད་ལྟ་ལན་གནང་པ་དེ་ལ་བརྟེན་ནས་ང་བསམ་བློ་གསར་པ་རེ་ཅིག་འཁོར་སོང་། ཕྱོགས་གཅིག་ནས་ཁ་སང་སྐད་འབོད་རྒྱག་པའི་སྐབས་ལ་ང་ལ་ཡང་སྐད་ཆ་དྲིས་མཁན་མི་རིགས་གཞན་པ་ཞིག་བྱུང་སོང་། ཁོང་ཚོ་གིས་མཛུབ་བཙུགས་བྱས་ནས་ཤ་ཞེ་དགུ་སྐབས་ནས་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ལ་མཛུབ་མོ་གཅིག་བཙུགས་ནས་དེ་ག་རེ་རེད་ཟེར་བྱས་ནས་ང་ལ་ཡང་སྐད་ཆ་དྲིས་སོང་བ། རེད། སྟབས་ཡག་ཅིག་ལ་ཡང་ངའི་འཁྲིས་ལ་དབྱིན་ཇི་སྐད་ཡག་པོ་ཡོད་མཁན་བུ་མོ་ཅིག་ཡོད། ཁོང་འགྲེལ་བཤད་ཡག་ཐག་ཆོད་གནང་སོང་། ད་གང་ལྟར་མི་དེ་ལ་འདོད་པ་ཚིམ་ཚིམ་འདྲ་ཞིག་རེད་ཤག་རེད་རེད། ད་མི་རིགས་གཞན་པ་གཅིག་པོ་མ་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལས་འགུལ་དེ་སྤེལ་བའི་སྐབས་ལ་ཡང་སྤྱིར་བཏང་བོད་སྤྱི་པའི་ལས་འགུལ་རེད་པ་ཟེར་བ། དེ་འདྲ་ཡིན་དུས་བོད་རྒྱལ་དར་རང་འཁྱེར་དགོས་རེད་མ་གཏོགས་ཆུ་བཞི་སྒང་དྲུག་གི་དར་ཆ་དེ་དཔེ་དེ་བར་ལམ་དུ་མ་སོང་ན་ཕལ་ཆེར་མང་ལང་ལ་འདྲ་བོ་ཅིག་མང་པོ་འཁྱེར་འདུག་བ། དེ་བྱེད་དུས་ཁྱེད་ཀྱིས་གཟིགས་ཡོད་རེད། དེ་ལ་ཡང་དགོངས་ཚུལ་ག་རེ་ཡོད། ད་ལྟའི་ང་ནས་གལ་ཆེན་པོ་རེད་ད། ལགས་ལགས། ང་ཚོ་ད་ལྟའི་རེ་གཉིས་ཡོང་གི་འདུག་ལགས་ལགས། སྤྱི་ཚོགས་ནང་ལ་ཁ་ཤས་དངོས་ཡོད་གནས་ཚུལ་དེའི་གི་བརྒྱུད་རིམ་དུ་གནས་ཚུལ་ཚང་མ་ཤེས་ནས། སོ་སོས་མ་ཤེས་མདོག་སོ་སོས་སོ་སོས། ད་ལྟའི་ལབ་ན་ལན་པོ་འདྲ་ཅིག་མ་གཏོགས། ལགས་ལགས། ལི་ལི་གི་སྐྱག་པ་བཀབ་པ་ན་བཀབ་བསྡད་འདུག་ལགས་ལགས། ཁ་ཤས་ངོ་མ་ཤེས་པ་རྨོངས་པ་དངོས་གནས་ཀྱང་ཁོ་རང་ཚོ་དོགས་པ་ནང་དུ་བསམ་ཚུལ་ཡོང་བསྡད་འདུག་ད་ལྟའི་དངོས་གནས་གསལ་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལགས་ལགས། དེ་འདྲ་རྩ་ནས་མེད་པ་ཅིག་གི་རྩ་དོན་སྒྲུབ་ཡ་ལ་འགལ་རྐྱེན་ཡོང་ཡ་ཅིག་མ་གཏོགས་ཕན་ཐོགས་གང་ཡང་མེད་པ་ལག་ལེན་རྙོག་དྲ་ཅིག་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་དར་ཡིན་ན་རེད། གཞོན་ནུ་ལྷན་ཚོགས་ཀྱི་དར་ཆ་ཡིན་ན་རེད། དར་ཆ་གང་དང་གང་ཡིན་ན་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་ཕན་ཐོགས་ཡ་ཅིག་དང་དེ་འདྲའི་གི་སྐབས་དང་དུས་ལ་དེ་འདྲའི་ག་ཚད་མང་ག་ཚད་མང་པོ་ཁོ་ན་དེ་གི་ཕན་པ་ཅིག་མ་གཏོགས་གནོད་ཡ་གང་ཡང་ཡོད་མ་རེད། དཔེར་ན་ཟླ་བ་ཤར་ན་ཡང་སྐར་ཚོགས་བཀྲ་ཆོག་མ་རེད་ལབ་ཡ་ཡོད་མ་རེད། ལགས་ལགས་ལགས། མཚན་མོ་ར། ལགས་རེད་ལགས་རེད། ཟླ་བ་ག་ཚད་ཤར་ན་སྐར་ སྐྲག་ཚོར་ག་ཚོད་སྤྲད་ན་ད་ག་ཡག་པོ་ར། ལགས་རེད་ལགས་རེད། དེ་ཡང་དེ་ནས་པོ་ལི་ཤི་ལ་མ་རེད། ད་ལྟ་ཕར་ལ་འབག་བཙོག་མེད་པའི་རྟགས་ར། ལགས་རེད་ལགས་རེད། མ་གཏོགས་གི་གཞན་སྐྲག་ཚོར་དེ་ཚོ་འགྲིམ་འགྲོ་གི་ད། དེ་ཁོར་ཡུག་ཡག་པོ་འདུག་ཁོར་ཡུག་དེ་ཚོ་ཡག་པོ་ཡོད་རྟགས་འདྲ་མཚོན་འོང་། དེ་ནང་བཞིན་གྱི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་གཅིག་མ་གཏོགས་ཡོད་མ་རེད། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཡོངས་སུ་གྲགས་པའི་གི་སེང་གེ་དང་སྐྱེས་མ་ནོར་བུ་དགའ་འཁྱིལ་ད་བཏགས་ཡོད་ཀྱི་ཡོད། ལགས་རེད། དེ་རེད་བ། དེ་ཡིན་ཙང་ལ་དེ་ལ་ཆུ་བཞི་སྒང་དྲུག་གི་དམག་དར་དང་གཞན་ནུས་དུ་དར་ཆ་དེ་ཚོ་ག་རེ་ཡིན་ན་བོད་རྩ་དོན་གྱི་ཆེད་དུ་ལ། ཆུ་བཞི་སྒང་དྲུག་དམག་དར་དེ་ཡང་སྤྱིར་བཏང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་རེད་ཟེར་མ་ར། ལགས་རེད། དམག་དར་རེད་དོ། བསྟན་སྲུང་དང་དམག་ཨ་ནི་ལྕགས་ཟམ་གྲི་གུམ་དང་དུས་ཚོད་གཉན་འཕྲང་ཛ་དྲག་དེ་འདྲའི་སྐབས་ལ་དེ་དམག་དར་དེ་འདྲ་བཟོས་བཙུགས་ཡ་དེ་གནད་འགག་ཆེན་པོ་ཆབ་སྲིད་ཐོག་ལ། ལགས་རེད། རྒྱ་ནག་གིས་ནང་དེ་ལ་ཅིག་དངོས་གནས་ཅིག་དོགས་པ་བྱེད་དགོས་ཡ་ཅིག་གནས་ཚུལ་དེ་འདྲ་ཆགས་འདུག་ར། དམག་དར་དེ་ཡང་ང་ཚོས་ཁོ་རང་ཚོ་ཕར་ལྟ་དུས་གཅིག་འདྲ་བོ་ཚོར་རེད་མ་གཏོགས་ཧོང་དེ་ལ་རྒྱ་ཤོག་དམར་ཤོག་མང་པོ་འདུག་ལགས་རེད། དམར་ཤོག་སོ་སོ་ནང་ཚུལ་ཁུལ་ལ་ཡང་ཅིག་དམག་དར་མ་འདྲ་བ་ཡོད་ས་རེད། ཁ་དོག་དང་བཟོ་ལྟ། དེ་འདྲ་བོ་རེད། དེ་ཨ་མི་རི་ཀ་ད་ཁྱེད་རྣམ་པ་ཨ་མི་རི་ཀ་བཞུགས་མཁན་ར། ལགས་རེད། འཛམ་གླིང་གི་ཡ་ཅིག་དཔེ་ལྟ་ས་འདྲ་བོ་ཅིག་ཨ་མི་རི་ཀའི་རྒྱལ་ཁབ་དེ་ལ་ཡ་མངའ་སྡེ་སྔོན་མ་ནས་50ཡིན་ཟེར། ད་51ཡིན་ཟེར། དེ་གི་སྐར་མ་51འདུག་དེ་གི་དར་ཆ་གཅིག་འདུག་དེ་ཨ་མི་རི་ཀ་གཅིག་གི་རྒྱལ་དར་ར། རྒྱ་གར་ལ་ན་རྒྱ་གར་གཅིག་རྒྱལ་ཁབ་ཆེན་པོའི་རྒྱལ་དར་གཅིག་ཡོད་རེད། ཡིན་ན་མངའ་སྡེ་སོ་སོའི་གི་དར་ཆ་དང་དམག་གི་དམག་དར་དང་དེ་གི་ཚོགས་པ་སྒྲིག་འཛུགས་འོང་སོ་སོའི་གི་དར་ཆ་དེ་དེ་འདྲའི་མང་པོ་ཡོང་གི་འདུག་ལགས་རེད། དེ་ཡོང་ན་ཁོ་གནད་འགག་ཡོད་མ་རེད། མ་གཏོགས་གི་ད་ལྟ་དེ་ཡང་ཅིག་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་དེ་མཉམ་དུ་དར་ཆ་གཞན་པ་གང་ཡང་མེད་པ་ཙམ། དེ་འདྲ་ཡང་ན་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཡང་ཅིག་གུས་ཞབས་དང་གཟི་བརྗིད་ཆགས་ཡ་འདྲ་བོ། བོད་པ་ལ་ཡང་དེ་དངོས་གནས་མང་པོ་ཅིག་འདུག་སོང་ཙང་འདྲ་བོ། ལགས་རེད། ད་ང་ཚོ་དཔེ་ཆ་གཞུང་ལ་ཡོད་ར། རྩ་བ་ལ་ན་གཅིག་ཡོད་ར། ལགས་རེད། དཔེར་ན་དབུ་མ་ཡིན་ན་རྩ་བ་གཅིག་ཡོད་ར། འགྲེལ་པ་ག་ཚོད་ཡོད་ན་དེ་ནི་ཁ་གསལ་ཡ་དེ་གོ་བདེ་ཡ་དེ་གི་དེ་དཔེ་ཆ་གཞུང་དེ་གི་ད་གནད་འགག་འདྲ་བོ་ཕར་ཕན་ཐོགས་ཆེ་ཡ་དེ་འདྲ་ཡོང་གི་ར། ཆུ་འགོ་དེ་ཡིན་ན་ཆུ་འགོ་གཅིག་གི་ཅིག་ཡང་མིན་ན་ཆུ་ཕྲན་ཡང་མང་པོ་ཡོང་ཆོག་ར། ལགས་རེད། མ་རེད། དེ་ཡིན་ཙང་ད་ལྟ་དེ་དར་ཆ་དེ་ཚོ་དེ་དངོས་གནས་དགོས་པ་རྒྱུ་མཚན་ཡོད་རེད་ལ། དེ་འདྲའི་མ་གཏོགས་ཁེ་ཧོང་ནང་གི་ནང་ལ་ཁ་གཏད་བཅག་ནས་ཧོང་ནང་གི་ནང་ལ་ཅིག་དེ་འདྲའི་ཅིག་ཚོས་ལས་འགུལ་སྤེལ་ནས་དར་ཆ་འདྲ་མ་འདྲ་ཁོ་རྒྱུག་དུས་ན་དེ་ཚོ་ཏག་ཏག་བསྡད་དགོས་ཀྱི་མ་རེད། ལགས་རེད། བོད་བསྟན་པ་ཆབ་སྲིད་དེ་འདྲའི་གི་ཐོག་ལ་ཧོང་ཨ་ནི་ད་ལྟ་གི་དར་ཆ་དེ་ཚོ་ལས་འགུལ་སྤེལ་བའི་ཁོ་བ་ཡིན་ན་ཡག་ཡག་ཅིག་མ་གཏོགས་གནོད་ཡག་གང་ཡོད་མ་རེད། དཔེ་མཚོན་ངས་ཞུས་སོང་། ལགས་རེད་ལགས་རེད། ཨ་མི་རི་ཀ་ལ་མངའ་སྡེ་མ་འདྲ་བ་ལ་སོ་སོ་དང་། ཡིན་ན་དེ་ཡོད་པ་ལ་བརྟེན་ནས་ཨ་མི་རི་ཀ་གཅིག་རྒྱལ་དར་དེ་བརྩི་གི་མི་འདུག་གུས་ཞབས་མི་སུ་གཅིག་ལབ་གི་མི་འདུག་ལགས་རེད་ལགས་རེད། ཡིན་ཤག་ཤག་རེད་དོ། ངས་བྱས་ན་ནམ་རྒྱུན་དེ་འདྲ་དྲན་བསྡད་དགོས། ལགས་རེད། སྔོན་མ་ང་ཚོ་སྐབས་གཅིག་ལ་2020ཐམ་པ་ལོ་རེད། དེ་དུས་བློ་དགའ་རང་བཙན་ལགས་ཁོང་ཡང་ཡོད་རེད། ད་ང་ཚོ་མང་པོ་ཅིག་ད་རང་བཙན་བཤད་བསྡད་མཁན་རྐྱང་རྐྱང་འདྲ་བོ་རེད། དེ་ཨ་རིའི་ཝ་ཤིང་ཊོན་ཌི་སི་ལ་ཞུ་གཏུག་ལས་འགུལ་ཞིག་བཅར་བ་རེད་བ། སྐབས་དེ་དུས་ཨ་རི་གི་ད་མི་རྒན་པ་རྒན་པ་ཁ་ཤས་འདུག་ཨ་ནི་བག་ཤ་བ་ཁ་ཤས་འདུག་ཁོང་ཚོ་གི་ནང་གི་གཅིག་གིས་ལབ་པ་རེད་བ། ཆུ་བཞི་སྒང་དྲུག་གི་དམག་དར་ལ་མཛུབ་གུ་བཙུགས་ནས་འདི་ངས་ཧ་གོ་གི་ཡོད། ཁྱོད་ཚོ་གི་དམག་དར་རེད་བ། ཡིན་ན་ཡང་གཞན་པ་དེ་ང་འགྲེལ་བཤད་ཅིག་རྒྱབ་དང་ཟེར་དེ་འདྲའི་ཅིག་གི་ད་གང་ལྟར་མི་རིགས་གཞན་པ་ནང་ལོགས་ལ་དེ་འདྲའི་གོ་རྟོགས་དེ་ཆེན་པོ་སླེབས་བསྡད་ཤག་ཅེས་གསུངས་པ་ནང་བཞིན་རེད་བ། ལགས་རེད། ད་དེ་ནས་ད་གིན་སྐུ་ངོ་གིས་ད་བཀའ་ལན་ལ་འབྲེལ་ཆགས་ཀྱི་ཐོག་ནས་རེད། ཨ་ནི་སྤྱིར་བཏང་ང་ཚོ་ག་དུས་ཡིན་ན་ཡང་ཁོ་མི་དང་མ་སོང་ན་རྐང་པ་གཉིས་བཙུགས་ནས་འགྲོ་དགོས་རེད་བ། མིག་གཉིས་ཕྱེ་ནས་འགྲོ་དགོས་སོང་ཙང་། གཅིག་འདི་བོད་དོན་འཐབ་རྩོད་རེད། གཅིག་འདི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ཡོད་པ་ནང་བཞིན་དམངས་གཙོ་དེ། དེ་ཡིན་དུས་ད་དམངས་གཙོ་གི་བགྲོ་གླེང་ནང་ལོགས་ལ་གལ་ཆེ་ཤོས་ཐག་གཅོད་གལ་ཆེ་ཤོས་འདི་སྤྱི་འཐུས་ལྷན་ཚོགས་ནང་ཡོང་དགོས་རེད། དེ་ཡིན་ཙང་སྤྱི་ཟླ་9པའི་གྲོས་ཚོགས་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་ལ་བརྟེན་ནས་རྒྱལ་སྤྱི་གི་ཐོག་གི་ད་གིན་ཁྱེད་གསུངས་པ་ནང་བཞིན་གྱི་ཅིག་ཡོ་འཁྱོམ་དང་རྒྱ་ནག་ལ་ཡང་གནོན་ཤུགས་ཐེབས་པ་དང་བོད་མི་མང་ལ་ཡང་ད་གང་ལྟར་བོད་མི་མང་འབོད་སྒྲ་ནང་ལ་རང་བཙན་འབོད་སྒྲ་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་ལ་ཁྱེད་ཀྱིས་ཚོགས་ལ་ཉེ་བའི་གྲོས་ཚོགས་ནང་ལོགས་ལ་དེ་དང་འབྲེལ་ཆགས་ཀྱི་ཐུགས་རེ་འདྲ་བོ་ག་རེ་གནང་གི་ཡོད་ན་གླེང་སློང་ཡོང་ཡ་དེ། རེད་རེད། ད་ང་ཚོ་སྐབས་11པའི་གི་གྲོས་ཚོགས་ཐེངས་གཉིས་པ་དེ་ད་ལྟ་སྤྱི་ཟླ་9པའི་གི་སྤྱི་ཚེས་16ཚོགས་འོང་ར། དེའི་སྐབས་ལ་ཡ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དང་ད་ཁོང་གི་གཙོ་ཨ་ནི་རང་བཙན་ཨ་ནི་ཡོད་ན་ཨ་ནི་དེ་གི་ཚོགས་པ་ཡོད་པ། རང་བཙན་མེད་ན་ཨ་ནི་ཚང་མ་མེད་པ་དཀའ་ངལ་འཕྲད་ཡ་ཚོ་དམ་ཚིག་འདྲ་པོ་དེ་འདྲ་ཅིག་རྒྱག་ཡོད་ར། དེ་འདྲའི་སྐབས་ལ་ཨ་ནི་ཅིག་མང་ཚོགས་ཀྱི་སྤྱི་བཏང་གི་ད་དམངས་གཙོ་ཡང་དག་པའི་དེ་གི་ལམ་ལུགས་ཅིག་དང་གཞུང་ཡིན་ནའང་ཁོ་རང་གི་སྲིད་ཇུས་ཅིག་འདུག་ད་ང་ཚོ་ཡིན་ན་སྒེར་སོ་སོ་ཡིན་ན་སོ་སོ་གི་ལམ་ཕྱོགས་ག་རེ་ཡིན་ན་འགྲོ་ཆོག་ཡ་རེད། ད་མང་ཚོགས་ལ་ཡ་དེ་ད་དམངས་གཙོ་ལ་ཡང་དག་པའི་དམངས་གཙོ་དེ་ཚོ་དམིགས་བསལ་རེད་དོ། མ་གཏོགས་རྒྱ་ནག་ར་ན་གཅིག་མ་གཏོགས་འགྲོ་ཡ་ཡོད་མ་དམར་ཤོག་ལ་ཡ་དེ་ར། ལགས་རེད། ང་ཚོ་དམངས་གཙོ་ཡང་དག་པའི་ལམ་ལ་ཡ་མང་ཚོགས་ཀྱི་སེམས་སུ་ཡོང་ཆོག་རེད། སོ་སོའི་ལམ་ཕྱོགས་བཟུང་ཆོག་རེད། གཞུང་གིའང་སྲིད་ཇུས་ག་རེ་ཡིན་ན་ཡོང་ཆོག་ར། དེ་འདྲའི་སྐབས་ལ་ད་ང་ཚོ་སྤྱི་ཚོགས་མང་ཚོགས་ནང་ང་ཚོའི་ཕྱི་གསལ་ནང་གསལ་རེད། མང་པོ་གཅིག་གིས་ རྒྱ་ནག་ལ་ཕར་བསྟོད་བཤད་ག་ཚད་བྱས་ན་རྒྱ་ནག་གི་ཡ་ལན་རྩ་ནས་མ་སྤྲད་མ་ཟད་པ་ང་ཚོ་ཁྱད་གསོད་བྱེད་ཡག་དང་སྔོན་མ་ཅིག་ང་ཚོས་སྐད་ཆ་བཤད་བཞག་ཡག་དང་གྲོས་ཆོད་བཞག་ཚོ་ཆ་ཚང་རྩིས་མེད་གདོང་རུས་གཏོང་འདུག་ཁོ་རང་ཚོ་ཁེ་བཟང་ག་རེ་ཡོད་ན་ད་ག་རེ་ནས་འགྲོ་སྐྱོང་བྱེད་གི་འདུག་ང་ཚོ་ལ་ཤ་ཚ་སྙིང་རྗེ་སྤུ་ཙམ་མི་འདུག་ད་ང་ཚོས་ད་དུང་དེ་ག་རང་བསྡད་ན་རྩ་བ་ནས་ཡོང་ས་མ་རེད། ད་ང་ཚོ་སྲིད་ཇུས་འགྱུར་བ་ཅིག་གཏོང་དགོས་ད་བཤད་མཁན་ད་ལབ་མཁན་ད་ཚོ་ད་དཔེ་མང་པོ་འདུག་ད་མང་ཚོགས་ནང་ལ་རེད་བ། ཡིན་ནའང་ད་ལྟའི་ང་ཚོ་གི་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་ཡིན་ན་རེད། ད་ལྟ་གི་འཛམ་གླིང་གི་རྒྱལ་སྤྱི་ང་ཚོ་གི་གནས་སྟངས་གནས་བབ་ཡིན་ན་རེད། ཨ་ནི་རྒྱ་ནག་ནང་གི་གནས་སྟངས་ཡིན་ན་རེད། ང་ཚོ་བོད་གཞུང་གི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་སྲིད་ཇུས་ཚོ་ཆ་ཚང་ལ་བལྟ་ནས་ད་མང་ཚོགས་ཀྱི་བསམ་ཚུལ་གསུམ་གྱི་ཡིན་ང་གཉིས་ཐོག་ལ་ཕུལ་ཡག་ཡག་ཡོད་རྒྱུ་རེད། ཨ་ནི་སྤྱི་འཐུས་སྒེར་གྱི་ཨ་ནི་གྲོས་ཆོད་ཡོང་སྲིད་པ་རེད། བསམ་ཚུལ་ཡོང་སྲིད་པ་རེད། དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་ག་ཡོང་སྲིད་པ་རེད། ད་དེ་འདྲའི་གི་ཐོག་ལ་མཉམ་དུ་ད་ཅིག་ཡང་ཅིག་ཞིབ་བཤེར་འདྲ་བགྲོ་གླེང་ལྷུག་པོ་ཡག་པོ་ཅིག་བྱུང་སོང་བ་ཡིན་ན། ཨ་ནི་གཞུང་མང་གཉིས་ཨ་ནི་ཅིག་གཞུང་དང་མི་མང་དེ་འདྲ་གི་ཚོགས་ཆེན་ཅིག་ཚོགས་ཡ་འདྲ་བོ་དང་། ཨ་ནི་དེ་འདྲ་གི་ཅིག་གི་ཐོག་ལ་ཡང་ང་ཚོ་འགྱུར་བ་གཏང་དགོས་ཡ་ག་རེ་འདུག་སྐབས་དེ་དུས་ག་རེ་ཡག་ས་བབས་ས་ག་རེ་ཅིག་འོས་ཤིང་འཚམ་པ། ཨ་ནི་ཡག་སར་སོང་ས་ར་དེ་འདྲ་ཅིག་གི་ཐོག་ལ་ས་མཚམས་ཀྱི་ལ་ན་ཨ་ནི་ཡོང་རྒྱུ་རེད་དྲན་ཡོད་མ་གཏོགས་ད་ལྟ་ལམ་སང་མི་གཅིག་གི་འདི་རེད་འདི་ཡོང་དགོས་རེད་ལབ་དགོས་ལབ་ཤེས་མ་ར། ད་དེ་ན་རྣམ་པ་ཚོ་སོང་ནས་ང་ཚོ་གྲོས་ཚོགས་སྒང་ལ་ད་ཚང་མ་ཐད་གཏོང་ར་གཟིགས་གི་ར། དེ་གྲོས་ཚོགས་འཐུས་མི་དགོངས་པ་བཞེས་སྟངས་དང་བགྲོ་གླེང་གི་འགྲོས་དང་དེ་ང་གི་དེ་སྐབས་ལ་སྐབས་དང་དུས་ལ་བལྟས་ན་ག་རེ་ཤེས་དགོས་ལྟ་གི་ལྟ་གི་བྱས་ཡིན། དེ་ལྟར་ད་ལྟ་བསམ་བློ་ནང་ལ་ན་བམ་འདྲེས་དེ་ཁ་ཤས་ཅིག་ར་བ། ད་ལྟ་དེ་ནས་མང་པོ་བཤད་བཞག་ན། ཨང་སང་ཉིན་ཕ་གིར་བཤད་དུས་ག་ལ་ཨང་། ཨང་ཏོག་ཙམ་གཅིན་པ་གཅིན་པ་འགྱུར་བ་འགྲོ་སྲིད་ཀྱི་ར་མི་རྟག་པ་ར། ལ་རེད་ལ་རེད་ལ་རེད་ལ་རེད། དེ་ཡིན་ཙང་ད་ལྟ་དེ་འདྲ་ཅིག་བཞག་བཞག་ན། ཨ་ལེ་ལ་རེད། གབ་ཚིག་འདྲ་བོ་བྱས་ན། ད་ལྟ་ང་ཚོ་སྔས་མ་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཨ་ནི་རི་བོ་དགེ་ལུགས་པའི་རྒྱལ་ཚབ་རིན་པོ་ཆེ་གི་གསུང་གཅིག་གི་ནང་ལོགས་ལ། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་པའི་ཕྱིར་ཟེར་ཡ་བྱེད་དུས་མ་འོངས་པའི་གནས་ཚུལ་ཅིག་ཡིན་ཙང་ང་ཚོ་གིས་ཐག་བཅད་ནས་བཤད་ཐུབ་ཀྱི་མ་རེད་གསུངས་ཏེ་དེ་འདྲ་བོ་འདྲ་ཆགས་རེད་རེད་རེད། ལ་ལ། དེ་བྱེད་དུས་ད་ལྟ་ཁྱེད་ཀྱི་ མ་འོངས་པ་འདུས་སུ་ཟླ་བ་གྲགས་པའི་ཕ་དང་འདྲ་ཟེར་རོ། ལ་ལ་ལ། མ་འོངས་པ་མཐའ་གཅིག་ཏུ་ད་ལྟ་ཐག་གཅོད་མ་ར། མ་འོངས་པ་ཚོ་ཆ་ནོར་ར། ལ་རེད་ལ་རེད། ད་ནི་ཁྱེད་ཀྱི་བཀའ་མོལ་འདི་འགྲོས་ད་ག་རང་འཇུས་བྱས་ནས་བཅར་འདྲི་ཕུལ་བ་ཡིན། ད་ནི་ཁྱེད་ཀྱིས་དཔེར་ན་དམིགས་བསལ་ཚོགས་ཆེན་ལྟ་བུ་གསུངས་སོང་ཨ། སྔས་མ་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཞིང་གཤེགས་དམ་པ་ཁོང་ཡིན་པ་དང་། ཨ་ནི་རྒྱ་རི་སྒྲོལ་མ་ལགས་ཚོགས་གཞོན་ཡིན་པའི་སྐབས་ལ་ང་ཚོ་དམིགས་བསལ་ཚོགས་ཆེན་ཅིག་ཚོགས་པ་རེད། དེའི་སྐབས་ལ་ཡ་གྲོས་ཆོད་ཅིག་བཞག་བྱས་ནས་གྲོས་ཆོད་དེའི་ནང་ལོགས་ལ་ཡ་ད་དུས་ཚོད་གང་མགྱོགས་མགྱོགས་ཅིག་ནང་ལོགས་ལ་རྒྱ་ནག་གིས་ཡ་ལན་ཅིག་མ་བྱས་པ་ཡིན་ན། ད་དབུ་མའི་ལམ་ལ་འགྱུར་བ་གཏང་དགོས་ཡ་ཅིག་གི་གནས་ཚུལ་ཐོག་ལ་ཡ་སྐད་ཆ་དེ་ཡིག་ཐོག་ལ་ཡོད་རེད། ཡིན་ན་ད་ད་ལྟ་བར་དུ་དུས་ཚོད་ག་ཚོད་ཙམ་ཕྱིན་ཚར་རེད། ད་དེ་མ་ཚད་པ་བྱས་ནས་ད་ལྟའི་ཆ་ལ་ཡ་དབུ་མའི་ལམ་གྱི་སྒྲོམ་གཞི་ཁོ་རང་གཞི་བཞག་ས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཁོ་རང་ནང་ལོགས་ལ་མ་དབུ་མའི་ལམ་གྱི་མཛུབ་བཙུགས་ས་གཞི་བཙུགས་ས་ཚང་མ་མེད་པ་བཟོ་ཡོང་དུས་དཔེར་ན་ཉེ་ཆར། སྐུ་ཡི་གཅེན་པོ། སྐུ་ངོ་འདས་པོ་རྒྱ་ལོ་དོན་གྲུབ་མཆོག་གི་སྲས་མཁས་གྲུབ་ལགས་ཁོང་ཡིན་པ་ཡིན་ན་ཡང་། ད་ད་ལན་གྱི་རྒྱ་ནག་གི་ད་ཁྲིམས་ལ་འགྱུར་བ་ཕྱིན་པའི་དེའི་གི་ཁྲིམས་དེ་གི་ཐོག་ནས་དབུ་མའི་ལམ་ལ་ཡ་དཔེར་ན་ཕྱི་ཟླ་དང་མ་སུ་བཏང་ཡོད་རེད། དེ་གསུངས་རེད་བ། དེ་བྱེད་དུས་ད་དེ་ཐོག་ནས་ད་གིན་ཁྱེད་རང་གསུང་ཡ་དེ་ཐག་ཉེ་པོ་ཆགས་པ་རེད། ངས་ཞུ་ཡ་དེ་དེ་རེད། ད་དམིགས་བསལ་ཚོགས་ཆེན་ག་ཚོད་ཚོགས་པ་ཡིན་ན་ཡང་། ད་མི་མང་ནང་ལ་དགའ་རབ་ལབ་ཆོག་གི་རེད། ད་ང་ཚོ་སུ་ར་བ་ཡིན་ན་རེ་བ་གང་ཡང་མཐོང་གི་མེད་རེད་བ། ག་དུས་ཞུས་པ་ཡིན་ན། ད་རེ་བ་ཆེ་ཤོས་དེ་ག་རེ་ག་དུས་ལ་དམངས་གཙོའི་སྤྱི་ཚོགས་ཅིག་ཡིན་པ་སོང་ཙང་ཐག་གཅོད་ཚང་མ་ལོ་དེ་སྤྱི་འཐུས་ལྷན་ཚོགས་ནས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་དེ་སྔ་ཕན་ཆད་ཡིན་ན་དབུ་མའི་ལམ་དེ་སྲིད་བྱུས་ཅིག་སྒང་ལ་ཕྱིན་པ་རེད། སྲིད་བྱུས་ཡོང་ཆོག་གི་རེད། དེ་བྱེད་དུས་སྲིད་བྱུས་དང་ལངས་ཕྱོགས་གཉིས་དེ་ཁ་ཁ་འདྲ་ཞིག་བྱེད་དུས། དེ་ནས་ཡང་ཁོ་ཐབས་ཇུས་འདྲ་མི་འདྲ་ཅིག་འགྱུར་བ་བཏང་ཐུབ་ཀྱི་ཡོད་ན་མེད་ན་བསམ་གྱི། ད་ག་འདྲ་མ་འདྲ་དེའི་ཐོག་ནས་བཀའ་འདྲི་ཞུས་པ་རེད། དེ་ཡིན་ཙང་ད་ངས་མཐའ་མ་དེ་ལ་ཡང་དེ་དང་འབྲེལ་ཆགས་ཀྱི་བཀའ་འདྲི་ཞུ་གི་ཡིན་པ། དཔེར་ན། ད་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡོད་རེད། རང་བཙན་ཐོག་ནས་འཐབ་རྩོད་བྱས་པ་ཡིན་ན་ཡང་རག་ནི་རག་གི་མ་རེད་ཟེར་རྒྱུ། དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱས་པ་ཡིན་ན་མི་རག་པ་གཏན་འཁེལ་བ་རེད་ཟེར་རྒྱུ། རེད་པ། ད་རག་གི་མེད་པ་དེ་རག་གི་མེད་པ་ནི་མེད་མཉམ་ཡིན་པ་དང་། རག་གི་ཡོད་པ་ཡིན་པ་ཡིན་ན་ཡང་ད་གང་ལྟར་དེའི་བར་དུ་དེ་ལ་ཁྱེད་ཀྱིས་དགོངས་པ་བཞེས་བྱས་པ་ཡིན་ན་མ་འོངས་པ་ལ་ཡ། གཅིག་གི་ཕུགས་རྒྱང་རིང་པོ་ལ་ཡ་ག་རེ་གལ་ཆེ་རེད་ཟེར་གྱི་ཡོད་ན། ལངས་ཕྱོགས་དེ་གཉིས་ནང་ལོགས་ལ། རེད་རེད་རེད། ད་ལྟ་དེ་སྤྱི་བཏང་གི་ཐག་གཅོད་ཆ་ཚང་དེ་གྲོས་ཚོགས་ནང་བྱེད་དགོས་རེད། གྲོས་ཚོགས་དེ་སྐུ་ངོ་ཆེ་ཤོས་རེད་ལབ་ཡ་དེ་འགྲོ་སྟངས་གཅིག་རེད། ཁ་ཤས་ཡང་ཨ་མེ་རི་ཀ་ཡིན་ན་རེད། ག་བ་ཡིན་ན་གྲོས་ཚོགས་ནང་ཐག་གཅོད་བྱས་ནས་མི་མང་གི་འདོད་བློ་མ་ཁེངས་ནས་མི་མང་ནས་གྱེན་ལོག་ཆེན་པོ་བྱས་ནས། ཐག་གཅོད་བྱས་ན་ཡང་བསྐྱར་བཅོས་བྱེད་དགོས། འགྱུར་བ་གཏོང་གི་ཡོང་དགོས། དེའི་རྒྱུ་མཚན་ལ་བརྟེན་ནས་གཞུང་མང་གཉིས་ཀྱི་ཡང་ཚོགས་ཆེན་ཚོགས་ཡིན་ན་དེ་གཞན་མ་ཚང་མ་ལབ་ཀྱི་གླེང་རྒྱུ་མེད་པ་དང་ནུས་པ་ལྡན་པ་བསམ་དུ་དེ་འདྲའི་གི་ཡང་དགོས་དབང་གི་དེ་འདྲ་ཡོང་བསྡད་ཀྱི་རེད། དེ་རེད། སྲིད་ཇུས་རེད། རང་བཙན་ལྟ་གྲུབ་ཁོ་གཉིས་ཡིན་ན་རེད། དེ་ཚོ་ཆ་ཚང་སྤྱི་བཏང་གི་ཨ་ནི་སོ་སོའི་གི་ད་ ད་རྩ་དོན་འཐབ་རྩོད་དང་ཨ་ནི་བོད་ཀྱི་བདེན་དོན་གསལ་ཡ་ད་དེ་ཐབས་ལམ་དེ་ན་ད་གནད་འགག་ཆེ་ཤོས་དེ་འདྲའི་གི་ཐབས་ལམ་ད་ད་ལྟ་ང་ཚོ་ཡོངས་གྲགས་དེ་ཚོ་ཆགས་འདུག་དེ་ནང་བཞིན་དེ་སྒང་ལ་ཡང་ད་རུང་ཡང་སོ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 འི་རྣམ་དཔྱོད་རྩལ་ལ་བརྟེན་ནས་སྔ་མ་རྒྱ་གར་རང་བཙན་ཐོབ་ཡ་ཆེད་དུ་ལ་ཡང་དེ་འདྲའི་གི་འབད་བརྩོན་ཐབས་ལམ་ག་རེ་འདུག་དེ་མ་ཡིན་པའི་འཛམ་བུ་གླིང་རྒྱལ་ཁབ་མང་པོ་རང་བཙན་ཤོར་མྱོང་རེད། ཐོབ་མྱོང་རེད། ཐོབ་པའི་སྐབས་ལ་ཡང་ཅིག་ཐབས་ལམ་མ་འདྲ་བ་ག་ཚོད་འདུག་དེ་ཚོ་ཅིག་སོ་སོ་གི་རྣམ་དཔྱོད་རྩལ་དེ་གོ་བསྡུར་འདྲ་བྱས། དེ་འདྲ་ག་ཚོད་མང་ན་བཟང་ན་ཡག་རེད་དྲན་འདུག་མང་པོ་ཅིག་གིས་དེ་མ་བྱས་པ་བྱས། སོ་སོའི་གང་ཟག་ནང་གི་གདོང་ཐུག་བྱས་བསམ་བློ་མ་ཐུབ་པ་བྱས། དེ་གི་བོད་རྩ་དོན་གྱི་འབྲེལ་ལ་ནི་ང་ཚོ་འགལ་རྐྱེན་དང་འགོག་རྐྱེན་ཡོང་གི་འདུག་མ་གཏོགས་ཐབས་ལམ་དངོས་གནས་བོད་རང་དབང་རང་བཙན་སླར་གསོ་ཡོང་ཡ་ལ་ཐབས་ལམ་ཡང་དག་པ་ག་ཚོད་ཡོད་ན་གཅིག་མིན་ན་གཅིག་གཅིག་མིན་ན་གཅིག་ནས་ནི་གོ་སྐབས་ཡོང་གི་རེད་དྲན་གི་འདུག་དེ་ངས་ནམ་རྒྱུན་སེམས་དྲན་བསྡད་པ་རེད་ད། གནམ་གྲུ་ཆེན་པོ་MG་མང་པོ་ཡོད་པ་དེ་དགོས་པ་བརྗོད་དུ་འདུག་གཅིག་འཕྲོ་བརླག་ར་གཅིག་དེ་འདི་ག་ལ་གཅིག་མིན་ན་གཅིག་འདྲ་མ་འདྲ་ཡོང་སྲིད་ག་ར། རྩ་བ་དེ་ནི་དེ་རེད། ལགས་རེད་ལགས་རེད། ཏན་ཏན་རེད། ད་ང་ཚོ་གནམ་གྲུ་གི་མ་ལག་ཨིན་ཇིན་དུ་མ་སོང་ན་ཁོ་གཉིས་འདྲ་ཅིག་བྱས་ནས་ད་ལྟ་ཁྱེད་གསུངས་པ་ནང་བཞིན་སྤྱིར་བཏང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ད་དངོས་ཡོད་གནས་ཚུལ་མིག་མཐོང་ལག་ཟིན་འདྲ་བོ་རེད། དྲང་པོ་བྱས་ན་ཨིན་ཇིན་འདི་འཕྲོ་བརླག་འགྲོ་ཚར་བ་འདྲ་བོ་རེད། ཡིན་ན་ད་དེ་ཡང་ཁོ་རེ་བ་དེ་བྱེད་ཤུགས་བོར་བ་ད་ཁྱེད་གསུངས་པ་ནང་བཞིན་ར། ཡིན་ན་ཡང་ཁོ་ལྟ་གྲུབ་སྒང་ལ་བཤད་པ་ཡིན་ན་དབུ་མའི་ལམ་གྱི་ཐོག་ནས་རྒྱ་གི་མཉམ་དུ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་བ། རང་བཙན་གྱི་ཐོག་ནས་བསྡད་ཀྱི་མིན་ཟེར་གྱི་ཡོད་རེད། དེ་ཡིན་དང་མིན་མི་གཅིག་གིས་ལབ་པ་ཡིན་ན་དེ་མི་དེ་ཨ་མེ་རི་ཀའི་སྐད་ཆ་མ་སོང་ན་ཁེ་རེ་ཟི་ཟེར་རེད་བ། དེ་བྱས་ནས་ད་ལྟ་ངའི་དྲི་བ་དེ་དེ་ཡིན། སྐུ་ཚེ་རིང་། སྤྱིར་བཏང་དེ་རིང་ང་གཉིས་ཀྱི་བགྲོ་གླེང་དེ་སྤྱིར་བཏང་བློ་དགའ་རང་བཙན་ལགས་ཀྱི་རང་ལུས་མེར་སྲེག་དང་འབྲེལ་ཆགས་སྐོར་འགྲོ་གི་ཡོད་ཙང་ཁོང་གི་ཞལ་ཆེམས་ནང་ལོགས་ལ་ཡ་ད་བོད་མི་ཚང་མ་ཆིག་སྒྲིལ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཞལ་ཆེམས་གནང་ཡོད་རེད་བ། དེ་བྱེད་དུས་ད། ཁོང་གིས་རང་ལུས་མེར་སྲེག་གནང་བྱས་ནས་ད་ཉི་མ་50་ལྷག་ཕྱིན་པ་རེད། འདིའི་རིང་ལ་ཡ་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ཁྱོད་དང་ང་ཟེར་ནས་མཛུབ་བཙུགས་ཡ་བྱེད་རོགས། འདི་ཏོག་ཙམ་མར་ཏོག་ཙམ་འཇགས་ཤག་དེ་བྱེད་དུས་ད་ལྟ་བཀའ་འདྲི་དེ་དེ་རེད། ད་དཔེར་ན་དམངས་གཙོ་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ། བགྲོ་གླེང་མ་འགྲོ་ན་ཁྱོན་ནས་འགྲིག་གི་མ་རེད། བྱས་ཙང་ད་དེ་བར་དུ་ལ་ཡ་ཆིག་སྒྲིལ་གྱི་ཐོག་ནས་བགྲོ་གླེང་གི་ལམ་ཁ་འདྲ་བོ་ཅིག་ག་འདྲས་ཞིག་རག་གི་རེད། ལགས། མུ་མཐུད་ནས། ལགས་སོ་ལགས། ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཆ་རྐྱེན་གང་ཡང་མེད་པའི་གློ་བུར་ཐོལ་རྒྱག་ཅིག་ལ་དེ་འདྲའི་མཉམ་དུ་རུག་རུག་ཚང་མ་མཉམ་དུ་འཛོམས་མཉམ་དུ་ཅིག་འགན་མཉམ་ཁུར་ལེན་གི་རེད། དེ་འདྲ་ཡོང་ཤེས་གི་མ་རེད། དངོས་གནས། རྒྱ་གར་ལུང་པ་ཡིན་ན་ཤར་ལྷོ་ནུབ་བྱང་ཁོ་ན་ཡིན་ན་ཡུ་རོབ་ཁོ་ན་ཨོ་སི་ཀྲི་ལི་ཡ་ཡིན་ན་ཨ་རི་ཁེ་ན་ཌ་ཨིན་ལན། དེ་ནས་ཚང་མ་ག་འདྲ་བྱུང་ཟེར་བ། དེ་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ལ་ཡ་དེ་ཡང་རིམ་པ་མང་པོ་ཡོད་རེད་ད། རྡོག་རྩ་གཅིག་སྒྲིལ། ནང་མི་གཅིག་གི་གནས་སྟངས་ལ་རྡོག་རྩ་གཅིག་སྒྲིལ་ཡོང་ཆོག་གི་རེད། དེ་རིང་ལུང་པ་གཅིག་ལ་འགྲོ་ན་ཡང་ང་རང་ཚོ་རྡོག་རྩ་གཅིག་སྒྲིལ་འགྲོ་ཡ་ཡོད་རེད། ད་ལྟ་ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་བོད་རྩ་དོན་བོད་རང་དབང་རང་བཙན་གྱི་ཆེད་དུ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ན་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། ང་ཚོ་དགོས་ཡ་དེ་རེད། དེ་ད་ལྟ་ཉམས་ཆག་མི་འདུག་ཨོ། ད་ཁྱོད་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མི་འདུག་ད། ཁྱོད་ཤ་མེད་ཟ་གི་འདུག་ངས་ཤ་ཡོད་ཟ་ཡ། ཨོ་ང་ཁྱོད་རྡོག་རྩ་གཅིག་སྒྲིལ་མེད། དེ་ནས་ཤ་ཡོད་ཟ་ཁྱོད་ཤ་མེད་ཟ་གི་འདུག་ཨོ་ཁྱོད་དེ་རིང་རྡོག་རྩ་གཅིག་སྒྲིལ་བྱོས། དེ་འདྲ་མ་རེད། དེ་འདྲ་ཅིག་ལ་རྡོག་རྩ་གཅིག་སྒྲིལ་ཡིན་ན་དེ་ནས་ང་ཚོ་ལས་ཀ་ལས་མ་ཤེས་པ་ཆགས་ས་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རྡོག་རྩ་གཅིག་སྒྲིལ་དེ་དངོས་གནས་ད་ལྟ་ཡོད་པ་གང་ཞིག་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་དེ་ཡང་མུ་མཐུད་ནས་ཨ་ནི་ཀྱང་ནན་ཏན་བྱས་ནས་ཕྱི་པའི་ཁ་ཆེམས་ཕྱེད་ཀ་ལ་མ་དེ་ལ་ད་དེ་འདྲ་བྱས་ནས་ང་ཚོ་ཉམས་ཆག་མེད་པ་ཅིག་གནས་དགོས་ཀྱི་འདུག་ཟེར། ཨང་སྒེར་གྱི་རྣ་ལམ་འགྲོ་མི་རུང་ལྟ་བ་ལམ་བྱུང་མཐུན་མི་མཐུན་དེ་འདྲ་ཅིག་བྱས་དེ་གི་ཅིག་འདྲ་མི་འདྲ་སྤྱི་ཚོགས་ནང་ལ་གི་གླེང་གི་དེ་ཚོ་ཡང་མེད་དེ་ན་འཛམ་བུ་གླིང་ག་བ་ན་ཁོ་རང་ཆོས་ཉིད་འདྲ་ཆགས་དོ། དེ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ང་དེ་དྲན་སོང་ཨ། ད་ལྟ་སྐུ་ངོ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཉེ་ཆར་ཡུ་རོབ་ལ་ཅིག་གསུངས་པ་རེད། དེ་ཚོ་ཁྱེད་རྣམ་པ་ཚོ་དགོངས་པ་བཞེས་སྟངས་ཧ་ཅང་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་རོ། སྐུ་ངོ་བསྟན་པ་ཡར་འཕེལ་ལགས་ཀྱིས་དེ་འདྲ་པོ་ཅིག་གསུངས་གནང་བ་རེད། ད་ང་ཚོ་ཆིག་སྒྲིལ་ཡོང་ས་གི་གཞི་རྩ་འདྲ་པོ་དེ་དགྲ་བོ་ལ་ཁ་གཏད་བྱེད་དུས་ང་ཚོ་གཅིག་པ་ཆགས་ཀྱི་འདུག་ཟེར། ད་དེ་ད་ཁྱེད་རང་ད་ལྟ་གསུང་ཡ་དེ་ཚོ་དངོས་གནས་དྲང་གནས་ཞེ་དྲག་གལ་ཆེན་པོ་འདུག་ད་ལྟ་སྐུ་ངོ་གི་བཀའ་མོལ་མར་ཕེབས་པའི་གི་ད་བང་རིམ་དེ་མར་བབས་ས་དེ་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཆིག་སྒྲིལ་འགྲོ་དགོས་ཀྱི་ཡོད་པ་དང་ཆིག་སྒྲིལ་སྒང་བགྲོ་གླེང་འགྲོ་དགོས་ཀྱི་ཡོད་པ་དེ་འདྲས་ད་བབས་ས་དེ་དོན་གྱི་དེ་བབས་ཡོང་གི་འདུག་རེད་བ། དེ་བྱས་ཏེ་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་ད་དཔེར་ན་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་དེ་བེད་སྤྱོད་ཞེ་པོ་ཅིག་བཏང་ནས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་པའི་དུས་ཚོད་རེད། འདི་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གི་ནུས་པ་ཡོད་པ་དེ་དཔེར་ན་དབུས་འོས་བསྡུ་ལས་ཁང་ནས་ཡིན་པ་ཡིན་ན་ཡང་དེ་སྒང་ལ་ཡང་ཤུགས་ཆེན་པོ་སོང་ཡོད་རེད། ད་ཤུགས་ཆེན་པོ་འདུག་ཟེར་ཡ་དེ་ཡུ་ཊུབ་ཀྱི་བརྒྱུད་ལམ་ཁག་ཉར་བསྡད་མཁན། ད་དེང་སང་སྤྱི་ཚོགས་གསར་འགོད་པ་ཟེར་ནས་གནམ་འོག་གསར་འགྱུར་ཡང་ཚུད་བསྡད་ཡོད་རེད་བ། དེ་བྱེད་དུས་དེ་འདྲའི་སྤྱི་ཚོགས་སྒང་ལ་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་སྒེར་པ་གི་ད་སེམས་ཤུགས་ཅིག་ནས་བཤད་ཀྱི་ཡོད་རེད། ང་འདྲ་བོ་ཡིན་ན་དེ་ངོས་འཛིན་ཞུ་གི་ཡོད་རེད་བ། དེ་བྱེད་དུས་ད་གནམ་འོག་གསར་འགྱུར་དང་དེ་དང་འདྲ་བ་གང་ཟག་སྒེར་པ་གི་བཤད་མཁན་དེ་ཚོ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ད་མ་འོངས་པ་ལ་ཡ་ཆིག་སྒྲིལ་གྱི་ལམ་ཁ་འགྲོ་ཡ་ལ་ ལམ་སྟོན་ཅིག་ཕེབས་ཐུབ་ས་རེད། རེད་ལགས། དེ་དཔེ་གལ་ཆེན་པོ་རེད་འདུག་ད་ལྟ་དེ་སྤྱི་ཚོགས་ཀྱི་དྲ་ལམ་ཨ་ནི། དེང་སང་ད་དྲ་ལམ་གྱི་དུས་རབས་འདྲ་བོ་དེ་ད་དབྱིན་ཇི་གི་སོ་ཤལ་མི་ཌི་ཡ་ལབ་མ་རེད། ལགས་ལགས་ལགས། ཧ་ལས་ཡག་གི་ཨ་ནི་གི་བརྡ་ཁྱབ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་ར། ད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཡོད་རེད་ད། ད་ལྟ་འཛམ་གླིང་གི་རྙོག་དྲ་དང་། དཀར་པོ་ལ་ནག་པོ་ནག་པོ་ལ་དཀར་པོ་བཟོ་མཁན་མང་པོ་ཅིག་སྤྱི་ཚོགས་དྲ་ལམ་དུ་གསར་འགོད་པ་ཚོ་ཆགས་བསྡད་ཡོད་རེད། མང་པོ་ཅིག་གིས་སོ་སོའི་ལྟ་བ་ལངས་ཕྱོགས་ལ་མཐུན་པའི་གི་ཅིག་དེ་རྐྱང་རྐྱང་བྱས་ནས་གཡག་ཞ་ར་གི་རྩྭ་ཟ་བ་དང་གཞན་གྱི་ཕྱོགས་གཅིག་ལ་ལྷུང་ནས་དེ་འདྲ་བྱེད་དུས་སྐབས་ལ་ནི་སྤྱི་ཚོགས་ནང་ལ་ཚ་སེ་བུ་སེ་འཐོར་དགོས་ཡ་དང་ལབ་རྒྱུ་ལེན་རྒྱུ་མང་བ་འདྲ། ཨ་ནི་གནད་དོན་ཆུང་ཆུང་ཅིག་ཡིན་ན་ཆེན་པོ་བཟོ་རྒྱུ་ཚང་མ་སྤྱི་ཚོགས་དྲ་ལམ་གསར་འགོད་པ་ཚོ་ཆགས་བསྡད་པ་དང་དེ་ཚོ་གི་འགན་འཁུར་དགོས་ཡ་དང་ཧ་ཅང་གལ་ཆེན་པོ་རེད། དེ་ཚོ་དངོས་གནས་ཀྱི་ཡག་པོ་ཅིག་བྱས་པ་ཡིན་ན་དེ་ཚོ་གི་ཕན་ཐོགས་དང་ནུས་ཤུགས་ཤུགས་རྐྱེན་ཧ་ལས་ཆེན་པོ་ཆགས་ཀྱི་འདུག་མ་གཏོགས། ད་དེ་ཚོ་དེ་ཡུ་ཊུབ་ཡིན་ན་ཡང་རེད། ད་དེ་འདྲའི་གི་གསར་འགོད་པ་ཡིན་ན་རེད། ད་ག་རེ་ཡིན་ན་དེ་ཚོ་གི་ཐ་ན་པར་ཅིག་བྱས་ན་ཡང་ཨ་ནི་ཡག་པོ་ཅིག་དེ་ཚོ་མ་རྒྱག་པ་ཅིག་དང་ཏིག་རྩོད་རྙོག་ཡོད་འདྲ་བ་དང་རྙོག་དྲ་ཡོད་འདྲ་བ་དང་ཡང་ན་སོ་སོའི་དགའ་ས་གི་མི་ཅིག་ཡིན་ན་ག་དུས་ཡིན་ན་དེ་ཐད་འདྲ་བྱས་ན་དེ་ཡག་ཁྱབ་སྤེལ་བྱེད་མ་གཏོགས་བཏང་བསྡད་ཡ་འདྲ་བོ་དང་གསར་འགྱུར་ཅིག་ཡིན་ན་ཡང་ཨ་ནི་ཅིག་སྤྱི་པ་ལ་ཕན་མ་ཐོགས་ཡང་དེ་རྙོག་དྲ་ཆགས་སོང་དེ་ལམ་སང་ཕར་ན་ཅིག་བཏང་བཞག་འདྲ་བོ་དངོས་གནས་སྤྱི་པ་ལ་ཕན་ཐོགས་ཡ་དེ་འདྲ་ཞིག་ཞེ་དྲག་མ་བྱས་པ་དེ་འདྲའི་གི་དེ་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་དཔེ་དེ་འདྲ་ཡོང་འདུག་དེ་གི་ང་ཚོའི་གི་གཅིག་སྒྲིལ་དང་དེ་འདྲ་གི་ཐོག་ལ་དོ་ཕོག་ཞེ་པོ་ཆགས་ཡོད་རེད། དེ་དངོས་གནས་ང་ཚོའི་གི་སོ་སོ་སྒེར་གྱི་ཡིན་ན་རེད། གཞུང་གི་ཡིན་ན་རེད། སུ་ཡིན་ན་ད་གསར་འགོད་པ་དང་ད་དེ་འདྲ་གི་གསར་འགྱུར་བརྒྱུད་ལམ་པ་དེ་ཚོ་གི་འགན་འཁུར་དགོས་དཔེ་གལ་ཆེན་པོ་རེད། དེ་ཚོ་གི་ཤེས་དགོས་རེད། ད་མི་དེ་ཚོ་དཔེ་སྤྱང་པོ་ཡོད་རེད། གྲུང་པོ་རེད། སྤྱང་པོ་གྲུང་པོ་ཏོག་ཙམ་མེད་ན་དེ་འདྲའི་གསར་འགྱུར་བརྒྱུད་ལམ་གསར་འགོད་པ་བཟོ་ཐུབ་མ་རེད། གསར་འགོད་པ་དེ་ལ་ཡ་དེ་ཏོག་ཙམ་སྤྱང་གྲུང་ལྡན་པ་ཅིག་དགོས་པ་རེད། ད་སྤྱང་གྲུང་ལྡན་པ་དེ་ཚོ་གི་སྤྱི་ཚོགས་ལ་འགན་འཁུར་ནས་སྤྱི་པ་ལ་འགན་འཁུར་ནས་དེའི་སྤྱི་ཚོགས་ནང་ལ་ཁྱབ་སྤེལ་བྱས་ན་གནོད་ས་བྲིས་ན་ཕར་དེ་དུ་མ་ཁྱབ་པ་བཀག་སྡོམ་བྱེད་ཡག་དེ་དཔེ་གལ་ཆེ་བ་རེད། དེ་ཕན་ས་རེ་བྱས་ན་ཡང་ནས་ཡང་ཨབ་ཌེཊ་བྱེད་ཐུབ་ན་ད་རུང་བྱེད་དགོས་ན་བྱེད་བཞག་ན་དེའི་རང་བཞིན་གྱི་ནུས་པ་འཕེལ་གི་རེད། སོ་སོའི་ལས་ཀའི་ངོ་བོ་ཨ་ནི་དོན་དག་དངོས་གནས་མིང་དོན་མཚུངས་པ་ཆགས་ཡག་དང་གཅིག་སྒྲིལ་ལ་དོ་ཕོག་མ་འགྲོ་ཕན་ཐོགས་ཡག་དང་དེ་གཟབ་གཟབ་ངེས་པར་དུ་བྱེད་དགོས། དེ་དྲི་བ་དེ་དཔེ་ཡག་པོ་དང་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཤག་ཐུགས་རྗེ་གནང་། སྐད་ཆ་བཤད་སྟངས་ལ་འདྲ་མི་འདྲ་ཡོད་རེད། ཁ་ཤས་སྙན་པོ་ཡོད་རེད། ཁ་ཤས་སྙན་པོ་ཡོད་མ་རེད། ཁ་ཤས་སྐད་ཆ་བཤད་པའི་སྐབས་ལ་ནོར་འགྲོ་མཁན་མང་པོ་ཡོད་རེད་ད། ནོར་ཆོག་གི་རེད་ང་ཚོ་རོ། དེ་ཡིན་ཙང་ནོར་ན་ཁོ་རང་དོན་དུ་ཀུན་སློང་དེ་ཡག་པོ་ཅིག་གི་ཐོག་ལ་ད་སྤྱི་པ་ལ་ཕན་ཐོགས་ཡོད་པ་འདྲ་བོ་དེ་འདྲ་ཅིག་བསམ་བཏང་བྱས་ནས་ཨ་ནི་བཅར་འདྲི་དང་ལེན་བྱེད་ཡ་དྲི་བ་དྲིས་ལན་དེ་འདྲ་བྱས་ན་ཡག་པོ་རེད། ང་ཚོས་དེ་རིང་སྐད་ཆ་བཤད་ཡ་དེའི་ནང་ལ་ནོར་བ་དང་འཁྲུལ་བ་དེ་ཡོད་སྲིད་ཀྱི་རེད་བ། དེ་ཡིན་ཙང་ན་རྒྱ་ཆེའི་མང་ཚོགས་ཀྱང་དེ་ཀྱི་མགོ་སྐོར་མ་ཐེབས་པ་བྱས་རོགས། དེ་ཕར་གཡུག་ཞུ། ཨ་ནི་དེའི་ནང་ལ་ཕན་ཐོགས་ཡོད་པ་སྐད་ཆ་ཉན་ཡོད་པ་འདུག་ན་དེ་ཚོ་དངོས་གནས་ཏིས་ཏིས་རྣམ་པ་ཚོ་ག་ད་ནི་གསན་གཟིགས་གནང་མཁན་ཚོ་ག་ཐུགས་ལ་བཞག་ན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ལས་ལགས་སོ་ལགས་སོ། དེ་ནས་ངས་ད་ལྟ་འདི་ལ་གསན་གཟིགས་གནང་མཁན་ཡོངས་རྫོགས་ཀྱི་ཚབ་ཞུས་བྱས་སྐུ་ངོ་དེ་རིང་འདི་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་། ཨ་ནི་བཀའ་ལན་དེ་གསལ་པོ་ཞེ་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས། ད་དེ་ནས་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་322པ་དེ་འདི་ནས་མཇུག་སྒྲིལ་གྱི་ཡོད། མ་འོངས་པའི་ལས་རིམ་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།